ཐུགས་ཀྱི་བླ་མ་རྣམ་འགྱུར། ང་ཚོས་བཤད་བསྡད་ས་དེ་ནས། ད་ཁ་སང་ལ་གཅིག་ཏུ་བཤད་ར། ད་འདི་ནང་ན་སྤྱི་བཏང་དུ་བཤད་དུ་བཤད་ཡོད། ད་མཚམས་མཚམས་བསྐྱར་བཤད་འདི་སྲིད། ད་ཡང་གསལ་པོ་འདྲ་ཆགས་མེད་ན་དྲན་ཤིང་ད། ངས་འདི་ནི་ས་བཅད་ཞིག་བཞག་ཤོག་རེད། ད་སྔས་མ་བྲིས་འདུག་དེ་ནི་ས་བཅད་རྣམ་པ་དྲུག་ཟེར། ད་རིང་ས་བཅད་དྲུག་པ་ལ་ཐུག་དུས་ད། དེ་ནས་གསོལ་འདེབས་ཀྱི་ཚིག་དེ་ཚོའི་གོ་དོན་རེད། གསོལ་འདེབས་ཀྱི་ཚིག་དེ་ཚོའི་གོ་དོན་རེད། རེད་བ། འདི་ནི་ས་བཅད་ཞིག་བྲིས་ཤིག་ད། ཚིག་ཁོ་རང་ཐད་ཀ་གསོལ་འདེབས་ཀྱི་ཚིག་ཚིག་དེ་ཚོ་གསོལ་འདེབས་རེད་བ། སྔས་མ་དེ་འདྲ་ཟེར་ཡག་གི་ལུགས་སྲོལ་ཞིག་ཡོད་དེ་ད། སང་ཞག་ང་ཚོས་འཚོགས་དགོས་རེད་ཟེར་བ་དེ། ཡོན་ཏན་ཀུན་འབྱུང་དང་ཚོགས་མྱོང་མེད་དེ་རིན་ཆེན་ཕྲེང་བ་ཁོ་ཚོ་འདྲ་བོ་འདྲ་བོ་ཡིན་གྱི་རེད། རིན་ཆེན་ཕྲེང་བ་མང་པོ་གཏོང་བསྡད་ར། དེ་འདུག་དེ་སོགས་ལ་ཡང་ཐད་ཀའི་ཚིག་དེ་གསོལ་འདེབས་རེད། དམིགས་རིམ་ལོགས་ཀ་ནས་གོ་དགོས་རེད། དམིགས་རིམ་ལོགས་ཀ་ལ་ཡོད་རེད། ཐུགས་རྗེ་ལ་དེ་འདྲ་རེད་ད། དེ་ཡིན་དུས་དེ་གཞུང་ཁོ་རང་ནང་ན་དངོས་སུ་བྲིས་བཞག་པའི་ས་བཅད་དེ་ཚོ་དེ་ནི་གསོལ་འདེབས་དེའི་ཚིག་དེའི་གོ་བ་རེད། རེད་བ། དཔེར་ན་དེ་རིང་འདྲ་བོ་དེ་ཡིན་ན་ཡང་མོས་གུས་གདུང་བས་གསོལ་བ་འདེབས་པ་ཟེར་བ་ཞིག་ངས་ས་བཅད་དྲུག་པ་དེ་ལ་བཞག་ད། དེ་ཚིག་ཁོ་རང་གསོལ་འདེབས་དེ་གི་གོ་བ་རེད། དེ་ནས་ཁ་སང་རྗེས་མ་ཡང་ངས་ཅིག་བཤད་སོང་བ། གསར་དུ་གོ་སོང་ཟེར་ཡ། ད་དེ་ལ་ད་ལྟ་བྲིས་ད་བྲིས་ཡོད་མ་རེད། དེ་ནས་ས་བཅད་དེ་ལ་དེ་ནས་ད་བར་དུ་དགེ་བ་འདྲ་ཟེར་ག་བར་དུ་དགེ་བ་བླ་མ་སྒྲུབ་པ་དེ་ཉིད་ལ། དེ་ནས་བླ་མ་སྤྲུལ་སྐུ་སྒྲུབ་པ། བླ་མ་ལོངས་སྐུ་སྒྲུབ་པ། བླ་མ་ཆོས་སྐུ་ལ་སྒྲུབ་པ། དེའི་སྟེང་ནས་བླ་མ་ཕྲིན་ལས་སུ་སྒྲུབ་པ་ཟེར་བ་ཞིག་དོན་དག་བཞི་ཡི་ནང་ནས་བསྡུས་ནས་དེ་ནས་བཤད་བསྡད་རེད། ད་དེ་ཡག་པོ་ཡོད་རེད། རེད་བ། དེ་ཡག་པོ་འདུག་ཡག་རེད་ཟེར་མིན་ད་ཡག་པོ་འདུག་དེ་ཚོ་གསར་པ་རེད། དེ་ནས་བླ་མ་སྐུ་གསུམ་ཟེར་ན་ཡང་འདྲ། བླ་མ་བཞི་ལ་དེ་ནས་སྒྲུབ་ནས་བཤད་ཡ་དེ་ག་རེའི་དོན་དག་རེད་ཟེར་དུས་དམིགས་རིམ་དེའི་དོན་དག་རེད། ཚིག་ཁོ་རང་ནང་ནས་དངོས་སུ་མེད་པ་དམིགས་རིམ་ཟེར་གི་རེད། ཁ་ཤས་དམིགས་རིམ་ཚིག་དེ་ཚོ་དངོས་སུ་རེད། ཁ་ཤས་ཡོད་མ་རེད། དམིགས་རིམ་དེ་ཚོ་ཁྲིད་ཡིག་གི་ཤིན་ཏུ་དགོས་པའི་དམིགས་རིམ་ཡོད་རེད། དེའི་གོ་དོན་རེད། དཔེར་ན་བླ་མ་སྐུ་དང་པོ་དེ་དེ་ནས་ང་ཚོས་བླ་མ་སྤྲུལ་སྐུ་སྒྲུབ་པ་ལབ་རེད། བླ་མ་སྤྲུལ་སྐུ་སྒྲུབ་པ་ཟེར་དུས་ཀརྨ་པ་མི་བསྐྱོད་རྡོ་རྗེ་ཁོ་རང་སྤྲུལ་པ་སྐུ་ཡིན་པ་གང་ཞིག་ལ། དེས་དེ་ནས་ཞྭ་ནག་གསེར་མདོངས་ཅན་ལ་བསྒོམ། དེ་ལ་མཁའ་འགྲོ་མ་ཁ་སྐོང་བསྡད་པ་ཁ་གསོལ་བ་བཏབ་ར། དེ་བླ་མ་སྤྲུལ་སྐུ་སྒྲུབ་པ་ཟེར་ར། དེ་ནས་དེའི་མཚམས་ནས་དེ་ནས་རླུང་སྦྱོར་ཟེར་ནས་དེ་ནས་བཟུང་སྟེ། བླ་མ་མི་བསྐྱོད་རྡོ་རྗེ་དེ་ཡི་དམ་འཁོར་ལོ་བདེ་མཆོག་ཟེར་ནས་འདི་ལོངས་སྐུའི་རྣམ་པ་ལ་བསྒྱུར་ར། དེ་བླ་མ་ལོངས་སྐུ་སྒྲུབ་པ་ཟེར་ར། དེ་ནས་བླ་མ་རིན་པོ་ཆེ་དོན་གྱི་བརྒྱུད་པ་ཅན་ཟེར། དེ་ནས་མར་གཏོང་འོང་ནས་སྙིང་ནས་བྱིན་གྱིས་རློབས་ཤིག་ཟེར་བའི་གནས་སྐབས་སུ་ལ། ད་ཅི་བླ་མ་ལོངས་སྐུ་ལ་སྣང་བསྡད་པ་དེ་ཡང་རང་ལ་ཐིམ་ནས་རང་སེམས་ངོ་བོ་སེམས་ཉིད་ཕྱག་རྒྱ་ཆེན་པོ་ཟེར་ནས་ཡང་འདྲ། དེ་ནས་སེམས་ཉིད་ཆོས་སྐུ་ཀློང་དུ་བཞག་ནས་འདིའི་བར་དུ་ཁ་རྩང་ཐག་ཞོག་ས་བར་དུ་གཏོང་ཡོང་རེད། དེ་ཡིན་དུས་དེ་དེ་ནས་བླ་མ་ཆོས་སྐུ་སྒྲུབ་པ་ཟེར། འོ་ད་དེ་དམིགས་རིམ་གྱི་གོ་དོན་རེད། རེད་བ། ད་ལྟ་འདི་ནི་ས་བཅད་གཅིག་གཅིག་བཞག་ཡོད། ད་དེ་ཐད་ཀར་གསོལ་འདེབས་ཀྱི་གོ་དོན་རེད། ད་ལྟ་ངས་ན་ཁ་རྩང་ཞིག་གསར་དུ་གོ་སོང་ཟེར་ནས་བླ་མ་སྐུ་གསུམ་དུ་སྒྲུབ་དེ་བཤད་བསྡད་ཡག་ཞིག་ད་ལས་དེ་དམིགས་རིམ་གྱི་གོ་དོན་རེད། དེ་ཡིན་དུས་ཐུགས་ཀྱི་བླ་མ་རྣམ་གྲོལ་གྱི་དམིགས་ཁྲིད་དེ་གི་གོ་བ་དེ་དེ་འདྲ་ཞིག་ཆགས་འདུག་ད་དེ་ཡིན་དུས་དེ་ནས་གཙོ་བོ་བདག་བསྐྱེད་ག་རེ་བསྒོམ་ཀྱང་འདྲ། མདུན་བསྐྱེད་དུ་བདག་བསྐྱེད་ག་རེ་བསྒོམ་ན་ཁྱད་པར་ཡོད་མ་རེད། གཙོ་བོ་བླ་མ་སྒྲུབ་པ་ཡིན་དུས་བླ་མ་སྒྲུབ་པ་དེ་སྤྲུལ་སྐུ་ལ་སྒྲུབ་པ། ལོངས་སྐུ་ལ་སྒྲུབ་པ། ཆོས་སྐུ་ལ་སྒྲུབ་པ་དེ་ཡོད་རེད། ད་དེ་རིང་འདི་ནས་འགོ་བཟུང་སྟེ་ང་ཚོའི་ས་བཅད་དེ་དྲུག་མོས་གུས་གདུང་བས་གསོལ་བ་འདེབས་པ་ཟེར་འདི་བླ་མ་ཕྲིན་ལས་སུ་སྒྲུབ་པ་རེད། སྐུ་གསུང་གི་ཐུགས་ཡོན་ཏན་ཕྲིན་ལས་ཀྱི་དེ་ན་རེད། དེ་ད་བླ་མ་སྐུ་གསུམ་པོ་ལ་མཛད་པ་ཕྲིན་ལས་ཡོད་རེད་བ། ད་དེ་ཕྲིན་ལས་སུ་སྒྲུབ་ཡོང་བ་རེད། འདི་དམིགས་རིམ་གྱི་གོ་བ་རེད། ཕར་ཐད་ཀར་གྱི་ཚིག་གི་གོ་བ་དེ་མོས་གུས་གདུང་བས་གསོལ་བ་འདེབས་པ་རེད། ད་དེ་ཧ་གོ་དགོས་འདུག་དེ་བྱས་ཀྱི། ད་འདིའི་ནང་ལོགས་ལ་གཅིག་གདམས་ངག་འདྲ་བཟོས་ཤིག་ད་དེ་ནས་གསོལ་བ་འདི་ད་དཔེ་ཆ་ལ་ལྟོས་ཤོག་ཨ། ངས་དཔེ་ཆ་དེ་ནས་མ་འདོན་གོ། ཉམས་ལེན་གྱི་ངང་ལ་གནས་བཞིན་པས་ཟབ་པའམ་ལབ་དུས་འདི་སོགས་གཅིག་ནས་ཕྱག་རྒྱ་ཆེན་པོའི་ཉམས་ལེན་ཁོ་རང་སྤྱིའི་གོ་བ་དེ་མོས་གུས་ཕྱག་ཆེན་ཡིན་དུས་ཕྱག་རྒྱ་ཆེན་པོའི་ཉམས་ལེན་གྱི་ངང་ནས་གཏོང་བཞག་ན་འགྲིག་གི་རེད། དེ་རེད། ད་ཡིན་ནའི་ཡག་ཤོས་དེ་འདི་རེད། དེ་ནས་ཟབ་པའམ་ཡང་ན་ཆགས་མེད་རི་ཆོས་ལས། སྲིད་དང་བླ་མ་རྣམ་འགྱུར་ལམ་ཡང་ནས། ཐོག་བརྩེགས་ཁྲོམ་ཚོགས་ཀུན་འདུས་གསུམ་ཡིན་ནོ་ལབ་རེད་ད། སྲིད་ལ་བླ་མ་སུ་ལོག་ལ་སྒོམ་ཡག་དེ་ཉིད་ལ་དེ་ནི་སྒོམ་སྟངས་རྣམ་པ་གསུམ་ཡོད། གཅིག་དེ་དེ་ནི་ད་ཐོག་བརྩེགས་རེད་ལབ། ཐོག་བརྩེགས་ལབ་དུས་ད་ལྟ་ང་ཚོས་ཀམ་ཚང་སྔོན་འགྲོ་ཡོད། ཀམ་ཚང་སྔོན་འགྲོ་གི་ཕྱག་འཚལ་བ་ལ་སོགས་པ་སྐྱབས་ཡུལ་སྒོམ་པའི་གནས་སྐབས་སུ་ལ་བརྒྱུད་པའི་བླ་མ་ཐོག་བརྩེགས་དགོས་པ། ཐོག་བརྩེགས་པ་ནང་གི་གཅིག་གོང་ལ་གཅིག་གཅིག་གོང་ལ་གཅིག་གཅིག་གོང་ལ་གཅིག་ཆོས་སྐུ་རྡོ་རྗེ་འཆང་ལ་མ་ཐུག་བར་དུ་བརྩེགས་ཤོག་དེ་ལ་ཐོག་བརྩེགས་ལབ་རེད། ད་དེ་ནས་ཁྲོམ་ཚོགས་ཟེར་དུས་བླ་མ་མང་པོ་སྒོམ་མང་པོ་སྒོམ་བསྡད་པ་དེ་ཡང་དཔག་བསམ་ཤིང་གི་སྟེང་དེ་ཉིད་ལ་ཀམ་ཚང་སྔོན་འགྲོའི་གནས་སྐབས་སུ་ལ་དཔག་བསམ་ཤིང་གི་སྟེང་དེ་ བླ་མ་དེ་སེའུ་བབས་པ་ནང་བཞིན་སེའུ་ཤིང་མགོ་ལ་བབས་པ་ནང་བཞིན་བཞུགས་བསྡད་ཤིག་ད། འོ་ད་དེ་ལས་ཁྲོམ་ཚོགས་ཟེར་མི་མང་པོ་མཉམ་དུ་འདུས་བསྡད་པ་སྒོམ་ཚན་དེ་འདྲ་ཞིག་གི་དེ་གཉིས་པ་དེ་དེ་ཡོད་དེ་གཉིས་ཀ་མང་པོ་རེད་དེ། གཅིག་དེ་ཀུན་འདུས་གསུམ་ཡིན་ནོ་ཟེར། ཀུན་འདུས་ཟེར་དེ་ཡ་དེ་ཀུན་འདུས་ཟེར་བླ་མ་གཅིག་ལ་ཚང་མ་འདུས་བསྡད་པ། ཁ་སང་ཀྱང་འདི་བླ་མ་སྤྲུལ་སྐུ་སྒྲུབ་པའི་གནས་སྐབས་སུ་ལ་ཀརྨ་པ་མི་བསྐྱོད་རྡོ་རྗེ་ལ་ཀརྨ་པ་རྣམ་འཕྲུལ་ཡོངས་སུ་རྫོགས་པ་དང་ཕྱོགས་བཅུ་དུས་གསུམ་དུ་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀརྨ་པ་རྣམ་པ་ལ་སྤྱན་དྲངས་ནས་ཀརྨ་པ་ལ་བསྟིམས་ནས་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་བཟོས་ཤོག་རོ། ད་དེ་ལ་ཀུན་འདུས་ལབ་རེད། དེ་འདྲའི་ཞིག་གི་བླ་མ་སུ་ལྟར་དུ་སྒོམ་ཚུལ་དེ་ཉིད་ལ་མ་འདྲ་བ་རྣམ་པ་གསུམ་ཐམ་པ་ཡོད་ཟེར་དེ་རེད། དེ་རེད། གསུམ་ཡིན་ནོ་ཟེར། ད་དེ་ལ་ཐོག་བརྩེགས་ཤིག་དང་ཁྲོམ་ཚོགས་ཤིག་དང་ཀུན་འདུས་ཤིག་རྣམ་པ་གསུམ་རེད་ར། བཞི་པ། ད་དེ་གསུམ་དེ་ག་རེ་ཟེར་དགོས། རྒྱས་ན་རྒྱས་པར་ཟེར་ན་ཟེར། ད་འདི་ངེས་པ་ཅན་དུ་དགོས་རེད། གང་ཡིན་ཟེར་དུས་ད་ལྟ་གསང་སྔགས་ཀྱི་ཆོ་ག་དེ་སོགས་ལ་དང་པོ་ལྷ་བསྒོམ། ལྷ་བསྒོམ་ཚར་ནས་མར་དེ་ནས་མཇུག་ལ་སླེབས་པའི་གནས་སྐབས་སུ་ལ་བསྡུ་ལྡང་ཟེར་བསྡུ་ཟེར། ཁ་སང་དེ་དེ་ནས་སྙིང་ནས་བྱིན་གྱིས་རློབས་ཤིག་ཟེར་དུས་བདག་བསྐྱེད་ཕག་མོ་ཡང་བསྡུས། དེ་གི་བླ་མ་སྙིང་གི་དབུས་ལ་བསྒོམ་བསྡད་ཡག་གི་དེ་ནས་འཁོར་ལོ་བདེ་མཆོག་ཡང་ཐིམ་ནས་སེམས་ཉིད་ཀྱི་ངོ་བོ་བླངས་ནས་ཟེར་རོ། དེ་ལས་བསྡུ་བ་རེད། དེ་ཚར་དུས་མཉམ་པར་བཞག་རེད། ད་བར་དུ་མཉམ་པར་བཞག་ན་ཡོང་། ད་འདི་ལྡང་བ་ཟེར་ཡ་དེ་རེད། ཚུལ་ཕྲིན་ལས་རྒྱུན་མི་ཆད་པ་མཚོན་བྱེད་ལ་གཟུགས་ཀྱི་སྐུ་ལ་ལྡང་དགོས་རེད་བ། དེ་དང་པོ་སངས་རྒྱས་པའི་གནས་སྐབས་སུ་ལ་ཆོས་སྐུ་ངོ་བོ་ལ་སངས་རྒྱས། དེ་ནས་གདུལ་བྱ་སེམས་ཅན་གྱི་དོན་དུ་གཟུགས་སྐུ་ངོ་བོ་ལོངས་སྤྲུལ་གཉིས་ཀྱི་ངོ་བོ་ལ་བཞེངས་ཡོད་ཀྱི་རེད། དེ་རེད། ད་ལྟ་ང་ཚོའི་ཆོ་ག་དེ་ཚོ་མང་པོ་ལ་ཡང་རྒྱུ་རྡོ་རྗེ་འཛིན་པ་དང་འབྲས་བུ་རྡོ་རྗེ་འཛིན་པ་ཟེར་ཅིག་བཤད་འདུག་དེའི་འགྲོ་སྟངས་དེ་འདྲ་ཞིག་རེད། ད་ལྟ་འདིའི་གནས་སྐབས་སུ་ལ་ཡང་ད་ང་ཚོ་ཚུར་ལྡང་དགོས་རེད། འདི་གཉིས་ཀྱི་ནང་ནས་འདི་ལྡང་བ་དེ་རེད་ད། ལྡང་བ་དེ་རེད། དེ་ཡིན་དུས་སླར་རང་ཉིད་ལབ་ད་ལས་ང་རང་བདག་བསྐྱེད་རེད། བདེ་མཆོག་ལྷན་སྐྱེས་ཡབ་ཡུམ་གྱི་སྐུར་གསལ་བ་ལབ་དུས་ད་འདི་གཉིས་ཀ་མཉམ་དུ་བསྒོམ་བཞག་རེད། ཟུང་འཇུག་རེད། ལྷན་སྐྱེས་ཟེར་བའི་གནས་སྐབས་སུ་ལ་ད་ཁོ་རང་གཉིས་ཀ་དེ་ནས་ཡབ་འཁོར་ལོ་བདེ་མཆོག་དང་ཡུམ་རྡོ་རྗེ་ཕག་མོ་གཉིས། ད་ནམ་རྒྱུན་ང་ཚོས་དཀར་མཚམས་གནམ་མཚམས་བདེ་མཆོག་ལྷ་ལྔ་གི་གཙོ་ལྷ་ཞེས་སྒོམ་ཡ་ཡོད་དེ་རང་སྒོམ་དགོས་རེད། དེ་ག་རང་སྒོམ་དགོས་རེད། ང་ཚོས་ནམ་རྒྱུན་ཉམས་ལེན་བྱེད་དེ་ཡ་དེ་སྒོམ་དགོས་རེད། འོ་ཡ་དེ་འདྲ་ཞིག་ཚུར་ལྡང་དགོས་ཁོ་རེད། དེ་ལྟར་ཡབ་ཡུམ་གྱི་སྐུར་གསལ་བ་དེ་བསམ་ཚར་དུས་ད་དེའི་སྟེང་དེ་ཉིད་ལ་སྤྱི་གཙུག་ཏུ་རྩ་བའི་བླ་མ་དང་ཅེས་སྒོམ། རྩ་བའི་བླ་མ་སྟེང་དེ་ཉིད་ལ་ཟུང་འཇུག་བརྒྱུད་པ་ཟེར་དུས་ང་ཚོས་ཕྱག་རྒྱ་ཆེན་པོའི་བརྒྱུད་པ་རེད་བ། དེའི་གི་ཟུང་འཇུག་བརྒྱུད་པའི་བླ་མ་དེ་སོགས་རྣམས་ཐོ་བརྩེགས་ཡང་ན་ཐོ་བརྩེགས་ཟེར་ཡང་ན་ཁྲོམ་ཚོགས་ཟེར། དེ་གཉིས་ང་རང་གི་གང་སྒོམ་བདེ་བ་ཟེར། བྱིན་རླབས་འཇུག་པ་ལ་ཐོ་བརྩེགས་དེ་ཡག་གི་རེད་ལབ་ད། བརྒྱུད་པའི་བླ་མ་དེ་ཚོ་དེ་ང་ཚོ་དཀར་མཚམས་སྔོན་འགྲོ་ནང་ན་བརྒྱུད་པའི་བླ་མ་དེ་ཚོ་ཐོ་བརྩེགས་ཟེར། གཞན་དེ་ཚོ་ཁྲོམ་ཚོགས་སུ་སྒོམ་ཡག་གི་ལུགས་སྲོལ་ཞིག་ཡོད་བ། དེ་གཉིས་གང་ཡང་རུང་བ་སྒོམ་ཡོད་ཟེར། གང་རུང་དུ་སྒོམ་ཟེར། ད་དེ་གཉིས་རྒྱས་པ་རེད། གལ་སྲིད་བསྡུ་ན་ག་རེ་ཟེར་དགོས་རེད་ན། ད་ང་རང་བདེ་མཆོག་ཡབ་ཡུམ་སྒོམ་དོ་ར། བདེ་མཆོག་ཡབ་ཡུམ་གྱི་སྤྱི་གཙུག་དེ་ཉིད་ལ་བདེ་མཆོག་གི་སྤྱི་གཙུག་ཏུ་རང་གི་རྩ་བའི་བླ་མ་ཀརྨ་པ་ཁོ་ན་ལབ་རེད། ཀརྨ་པ་ཁོ་ན་འདུག་རྒྱུ་ད་ལྟ་མི་བསྐྱོད་རྡོ་རྗེ་གི་བླ་མ་རྣལ་འབྱོར་རེད་བ། དེ་ཡིན་དུས་ཀརྨ་པ་མི་བསྐྱོད་རྡོ་རྗེ་གཅིག་པུ་སྒོམ། ད་ཀརྨ་པ་མི་བསྐྱོད་རྡོ་རྗེ་གཅིག་པུ་སྒོམ་བཞག་ཡ་དེ་ག་ལ་གོང་ནས་དེ་ནས་དམིགས་རིམ་གྱི་དབང་དུ་བྱས་ནས་བླ་མ་སྤྲུལ་སྐུ་སྒྲུབ་པ་ཡིན་པ་ག་འདིའི་གི་གོང་དེ་ཉིད་ལ་རྩ་བའི་བླ་མ་མི་བསྐྱོད་རྡོ་རྗེ་ནས་དགེ་སློང་ཆ་ལུགས་ཞྭ་ནག་གསེར་མདོག་ཅན་ཟེར་ནང་དེ་ཡ་གཅིག་བསྟན་བཞག་པ་ཤོག་རོགས། ད་དེ་སྒོམ་དགོས་རེད། དེ་ག་རང་སྒོམ་དགོས་རེད། དཀར་མཚམས་སྤྱི་ལ་བསམ་བློ་བཏང་བ་ཡིན་ན་འདི་ཀུན་འདུས་ནོར་བུ་ལབ་དེ་ཉིད་ལ་དུས་གསུམ་མཁྱེན་པ་སྒོམ་བཞག་ན་ཡག་པོ་འདྲ་བོ་ཡོད། སྤྱི་ལ་བསམ་བློ་བཏང་ན། ཡིན་ན་ཡང་ད་ལྟ་འདིའི་གི་གསོལ་འདེབས་ཀྱི་དམིགས་པ་དེ་དེ་ནས་བླ་སྒྲུབ་འདི་བླ་མ་རྣལ་འབྱོར་འདི་དེ་ནས་རྒྱས་པ་མི་བསྐྱོད་རྡོ་རྗེ་འདི་དེ་མི་བསྐྱོད་རྡོ་རྗེ་སྒོམ་བཞག་ན་ཡིན་འགྲིག་གི་རེད་བ། དེ་ཉིད་གང་རུང་སྒོམ་དགོས་རེད། དེ་ལྟ་བུ་ཀརྨ་པ་ཁོ་ན་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་གསལ་བས་ཀྱང་འཐུས་ཟེར། ད་དེ་ཡིན་དུས་བདག་བསྐྱེད་དེ་བདེ་མཆོག་ལྷན་སྐྱེས་ཡབ་ཡུམ་ཟེར་ན་ཡང་འདྲ། དེ་ནས་ཡབ་ཧེ་རུ་ཀ་དང་ཡུམ་རྡོ་རྗེ་ཕག་མོ་གཉིས་ཀ་ལ་སྒོམ། དེའི་སྤྱི་གཙུག་གི་རིགས་བདག་གི་ཚུལ་དེ་ཉིད་ལ་ཀརྨ་པ་མི་བསྐྱོད་རྡོ་རྗེ་སྒོམ་བཞག་པ་ཞིག་དགོས་ཁོ་རེད། ད་དེ་ཡིན་དུས་བླ་མ་དང་ཡི་དམ་གྱི་སྒོ་ནས་འགྲོ་དོན་འཕྲིན་ལས་ཟེར་ཡིན་པ་རེད། ད་འདི་བླ་མ་འཕྲིན་ལས་སུ་སྒྲུབ་པ་ར་དེ་འདྲ་ཞིག་བསྟན་དགོས་རེད། ཨ་ཡ་དེ་ཡིན་དུས་ད་འདི་ལ་དེ་ནས་སྐུ་གང་འདྲ་ཞིག་སྒོམ་ནས་འདི་འདྲ་སྒོམ་དགོས་རེད་ད། ད་འདི་འགའ་འདི་རྩ་ཚང་ནང་ལོགས་ལ་ཡོད་རེད། གཙོ་བོ་གི་ཚིག་སྦྱོར་དེ་ཚོ་ནི་རྙིང་མའི་ཆོས་སྐད་དང་འདྲ་ཟེར་བ་ཞིག་འདུག་གང་ལྟར་ཐུན་བཞི་འགའ་འདི་རྩ་ཚང་ལས། དེ་དག་གི་སྐབས་སུ་དེ་དག་གི་སྐབས་སུ་ཟེར་དེ་ཡ་དེ་འགོ་དང་པོ་ནས་དེ་ནས་ཕག་མོ་སྒོམ། ང་རང་གི་ཐ་མལ་པའི་ལུས་སྤྱི་གཙུག་དེ་ཉིད་ཕག་མོ་སྒོམ། མཁའ་འགྲོ་མ་དེ་ནས་ད་ལྟ་བོན་ལོང་ཉི་ཟེར་གྱི་གཏོར་མཚོན་པ་ལྟར་དུ་སྒོམ། དེའི་གི་དབུས་དེ་ཉིད་ལ་ཀརྨ་པ་མི་བསྐྱོད་རྡོ་རྗེ་སྒོམ་སྟེ། ད་དེ་ནས་འགོ་བཟུང་སྟེ་ད་ལྟ་བདེ་མཆོག་ལྷན་སྐྱེས་ཡབ་ཡུམ་གྱི་སྐུར་ལྡང་བའི་གི་བར་དེ་ཉིད་ཆ་ཚང་དེ་དེ་རེད། དེ་དག་གི་སྐབས་སུ་རྒྱན་ཆ་ལུགས་རྣམས་རྣམ་པ་མ་འདྲེས་པ་གསལ་ལས་ཟེར་དུས་དེ་ནི་རྒྱན་ཆ་ལུགས་ག་རེ་ཡོད་ན་ཡང་ཕག་མོ་ལ་ཕག་མོའི་རྒྱན་ཆ་ཡོད་རེད། མང་ཆེ་བ་དེ་ཚོ་ནི་དེ་ནི་གཅེར་བུ་པ་རྒྱན་མེད་རེད། ཡིན་ན་ཡང་དེ་ནི་མེ་ཏོག་དམར་པོའི་རྒྱན་བཞིན་རྒྱན་མ་ཡོད་པ་ཞིག་གདའ། དེ་དང་དེ་འདྲ་མཁའ་འགྲོ་མ་དཀར་སེར་དམར་ལྗང་དང་ཀརྨ་པ་མི་བསྐྱོད་རྡོ་རྗེ་ལ་ནི་དེ་ཞྭ་ནག་དང་ཆོས་གོས་རྣམ་གསུམ་མནབས་བསྡད་པ་དེ་ཚོ་ཡོད་རེད་བ། འོ་ད་དེ་ཚོ་ག་རེ་ཡིན་ནའི་ཚང་མ་དེ་སྒོམ་དགོས་རེད། ད་ལྟ་འདི་ནི་སྒོམ་བསྡད་ཡ་དེ་རུས་རྒྱན་དྲུག་དང་རུས་རྒྱན་བདུན་ཟེར་ན་འདྲ་ལྔ་ཟེར་བ་དེ་འདྲ་ཞིག་སྒོམ་ཡ་ཡོད་རེད་བ། འོ་ཡ། དེ་སྒོམ་ཡ་ཡོད་དེ། དེ་རྡོ་རྗེ་ཕག་མོ་དང་བདེ་མཆོག་གཉིས་ཀ་ལ་ད་ནམ་རྒྱུན་ང་ཚོའི་ཀ་མཚམས་ཀྱི་བདེ་མཆོག་ལྷ་ལྔ་གི་གཙོ་ལྷ་སྒོམ་བསྡད་ཡ་དེ་འདྲ་རང་སྒོམ་དགོས་རེད། ད་དེ་ཚོ་ཐམས་ཅད་ལབ་རེད། དེ་རྒྱན་ཆ་ལུགས་རྣམ་པ་ཟེར་དུས་དེ་གི་བཟོ་ལྟ་གང་འདྲ་ཡོད་པ་དེ་ཚོ་ཐམས་ཅད་མ་འདྲ་བའི་ས་ལས། དྭངས་གསལ་འོད་ཀྱི་རང་བཞིན་དེ་སིང་ངེ་ཟེར་དུས་དཔེ་གསལ་པོ་བཟོས་ནས་སྒོམ། དེ་ཡང་ནམ་མཁའ་འཇའ་གཟུགས་ནང་བཞིན་ཞིག་སྒོམ་དགོས་རེད་མ་གཏོགས། ང་ཚོའི་གདུལ་བྱའི་ཤ་ཁྲག་གི་ཕུང་པོ་སྒོམ་ན་ཡང་འགྲིག་གི་ཡོད་མ་རེད། སྐུ་འདྲ་བཞེངས་བཞག་པ་ནང་བཞིན་ས་དང་རྡོ་ནང་བཞིན་ཞིག་སྒོམ་ན་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་འདི་དངོས་འཛིན་གྱི་གཉེན་པོ་རེད་བ། དེ་འདྲ། དེ་ནས་དྭངས་གསལ་འོད་ཀྱི་རང་བཞིན་དེ་སང་ངེ། གང་ལ་མ་བརྟེན་པའི་ཡེ་རེ་ཟེར་ཏེ། དེ་ནི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་མ་ཡིན་པ་ཁོ་དེ་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པ། ང་ཚོས་ཟེར་ན་རང་བྱུང་རང་བྱུང་ལབ་དགོས་རེད་བ། འོ་ད་དེ་འདྲ་བྱེད་དགོས་དགོས་རེད། ཡེ་རེ། རིག་པ་རང་མདངས་ལྷ། རིག་པ་རང་མདངས་ཟེར་དུས་ང་རང་གི་སེམས་དེ་ལྷ་སྐུ་ལ་ཤར་སོང་བ་རེད། སེམས་ལས་ལོགས་སུ་གྱུར་པ་ཆོས་ཡོད་མ་རེད་བ། འོ་དེ་དུས་རིག་པ་རང་གི་ལྷ་སྐུར་ཤར་བ་ཁོ་ན་ལས་གཞན་དུ་མ་ཡེངས་པའི་རྗེས་ནས་གཞན་གང་ལ་ཡང་ནས་དེ་ནས། དེ་རྗེས་ནས་ཟེར་བའི་གནས་སྐབས་སུ་ལ་ད་ཁོ་གཞན་དག་གིས་མ་བསྒྲིབས་པའི་སྐད་ཆ་རེད། ད་ལས་ཁོ་ན་ལས་གཞན་དུ་མ་བྱས་པའི་རྗེས་ནས། སྐུ་མཚན་དཔེའི་ལང་ཚོ་ལྷམ་མེ་ཟེར། སྐུ་དེ་ཉིད་ལ་མཚན་དཔེའི་ལང་ཚོ་དེ་གསལ་ལྷམ་མེ་ཤར་བསྡད་པ་དེ། གསུང་གྲགས་སྟོང་ཆོས་སྒྲ་ལྷང་ངེ་ཟེར་དུས་ཆོས་སྒྲ་གི་སྒྲ་གྲགས་བསྡད་པ་དེ་ཚོ་ཐམས་ཅད་དྭངས་ལྷང་ལྷང་ཡོད་པ་དེ། ཐུགས་འོད་གསལ་ཆོས་སྐུ་ལྷན་ནེ་བཞུགས་བསྡད་པ་ཞིག་བླ་མ་ཡིན་ནའང་འདྲ། མཁའ་འགྲོ་ཡིན་ནའང་འདྲ། ཡི་དམ་ཡིན་ནའང་འདྲ། ཚང་མ་དེ་འདྲ་ཞིག་སྒོམ་དགོས་རེད་ལ། ལྷན་ནེར་སྒོམ་མོ། ཞེས་པའི་ངང་ནས་ཟེར། ད་དེ་འདྲའི་ཟེར་བདག་བསྐྱེད་བྱེད་ཡོད་རེད། དེའི་ངང་དེ་ནས་ད་གསོལ་བ་འདེབས་པའི་ཚིག་དེ་ཚོ་རེད་འདི། དེ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་འགྲོ་ད་ཞི་རྒྱས་དབང་དྲག་གི་ཕྲིན་ལས་ཉམས་པ་མེད་པ་འགྲོ་བའི་མགོན་པོ་དྭགས་པོ་བཀའ་བརྒྱུད་ཟེར། འདི་གི་བརྒྱུད་པ་སྐད་ཆ་བཤད་དགོས་རེད་དེ། སྤྱིར་མཉམ་མེད་དྭགས་པོ་བཀའ་བརྒྱུད། དེ་ནས་རྐང་གཉིས་མི་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་དཔལ་ལྡན་དུས་གསུམ་མཁྱེན་པ་ལ་བརྟེན་ནས་བྱུང་བ། སྒྲུབ་པའི་རྒྱལ་མཚན་བཙུགས་པ་ལ་འགྲན་པའི་ཟླ་ཐམས་ཅད་དང་བྲལ་བ། བྲལ་བའི་གི་བརྒྱུད་པ་ཀརྨ་ཀཾ་ཚང་དེ། དེ་ད་དྭགས་པོ་བཀའ་བརྒྱུད་བརྒྱུད་པ་ཁྱད་པར་དུ་འཕགས་པ། སྤྱིར་མཉམ་མེད་དྭགས་པོ་བཀའ་བརྒྱུད། སྒོས་དེ་ནི་སྒྲུབ་བརྒྱུད་ཀརྨ་ཀཾ་ཚང་དེ་བརྒྱུད་པ་ཁྱད་པར་དུ་འཕགས་པ་རེད་ལབ་དེ་རེད། ད་དེ་ནས་མ་ཁྱད་པར་དུ་འཕགས་པ་ཁ་ཤས་ཡོད་རེད། ད་ལྟ་བརྒྱུད་པ་ཁྱད་པར་དུ་འཕགས་པ་དེ་འགྲིག་སོང་ང་། དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐུགས་སྙིང་རྗེ་ཆེན་པོ་གྱིས། རང་བྱུང་ཀུན་མཁྱེན་ཆོས་ཀྱི་རྒྱལ་པོའམ་ཀརྨ་པ་ཆོས་གྲགས་རྒྱ་མཚོ་ལ་རེད། ད་སེམས་ཅན་ཐམས་ཅད་ལ་ཐུགས་རྗེ་གི་དེ་ནས་ཐུགས་སྙིང་རྗེ་ཆེན་པོ་ཡོད་པ་སྐད་ཆ་རེད། དེ་ནས་དཀའ་ཐུབ་ཀྱི་ནུས་པ་ཁྱད་པར་ཅན་ཟེར། ད་འདི་སངས་རྒྱས་གཉིས་པ་ལ་དཀའ་ཐུབ་ནུས་པ་ཁྱད་པར་ཅན་རེད། ད་ནུས་པ་ཁྱད་པར་ཅན་སངས་རྒྱས་གཉིས་པ་བཀྲ་ཤིས་དཔལ་འབྱོར་ཟེར། གཉིས་པ་སྐུ་ཕྲེང་དང་པོ་ཀརྨ་པ་མི་བསྐྱོད་རྡོ་རྗེ་རྩ་བའི་བླ་མ་དེ་རེད། ད་ནས་ད་འདི་ཕྱིན་ཆད་དེ་མི་བསྐྱོད་རྡོ་རྗེ་ཁོ་རང་གི་མིང་གི་རྣམ་གྲངས་རེད། ཚང་མ། གདུལ་བྱ་འདུལ་བའི་དེ་ནས་གདུལ་བྱ་གཞན་དག་འདུལ་བའི་གི་བྱིན་རླབས་ཁྱད་པར་ཅན་དགའ་བའི་དབྱངས་ཅན། དེ་ནས་སེམས་ཅན་གདུལ་བྱ་དད་པ་ཅན་འཁོར་བ་ལས་སྒྲོལ་བའི་མན་ངག་གི་གཏེར་ཆེན་པོ་རྗེ་བཙུན་རྡོ་རྗེ་དབྱངས་ཅན། ད་དེ་ཚོ་མིང་མ་འདྲ་བ་གི་དེ་གི་ཟེར་ལས་མ་འདྲ་བ་ཟེར་ན་འགྲེལ་བཤད་རྒྱབ་རེད། སྨིན་གྲོལ་ཟེར་དུས་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་ཟེར་བ་དེ་གི་སྨིན་གྲོལ་ལམ་གྱི་མཆོག་གི་དངོས་གྲུབ་ཚེགས་མེད་དུ་ཐོབ་པ་ལ་མཚུངས་པ་མེད་པ་དེ་འདྲ་ཞིག་གྲུབ་ཐུབ་པ་ལ་དེ་ནི་རྡོ་རྗེ་དགའ་བ། གསུང་རབ་ཀྱི་དགོངས་དོན་འགྲེལ་བ་ལ་ཟླ་མེད་པའི་མཁས་པ་ཆེན་པོ་དབྱངས་ཅན་བཟང་པོ་ཟེར། དེ་ཡང་མི་བསྐྱོད་རྡོ་རྗེའི་མཚན་རེད། དེ་ཚང་མ་མི་བསྐྱོད་རྡོ་རྗེའི་མཚན་རེད། སྙིང་པོའི་དོན་གྱི་ཟེར་ཏེ་དེ་སྒྲུབ་བརྒྱུད་སྙིང་པོའི་བསྟན་པ་རེད། དེའི་གི་བསྟན་པ་འཛིན་སྐྱོང་སྤེལ་བར་མཛད་པ་ལ་སུས་ཀྱང་འགྲན་པ་མེད་པ་མི་བསྐྱོད་བཟང་པོ་སྟེ་ཟེར། མི་བསྐྱོད་རྡོ་རྗེ་ཁོང་རང་གི་མིང་དེ་ལས་མི་བསྐྱོད་བཟང་པོ་ལབ་རེད་ཅེས་པ་དེ། ཀརྨ་པ་མི་བསྐྱོད་རྡོ་རྗེ་མཚན་གྱི་རྣམ་གྲངས་སྨོས་པ། ད་དེའི་གི་མདོ་ནི་ཆོས་གྲགས་རྒྱ་མཚོ་ཡིན་ན་འདྲ། བཀྲ་ཤིས་དཔལ་འབྱོར་ཡིན་ན་འདྲ། མི་བསྐྱོད་རྡོ་རྗེ་ཡིན་ན་འདྲ། དེའི་གི་བླ་མ་ཁྱད་པར་དུ་འཕགས་པ་བསྟེན་དགོས་རེད་ལ། ང་ཚོས་འཕྲིན་ལས་སྣ་ཚོགས་སྒྲུབ་པར་མཛད་པ་ལ་ཁྱད་ཆོས་འདི་ཚོ་ཚང་དགོས་རེད། འོ་དེ་ཡིན་དུས་མོས་པའི་བླ་མ་ཁྱད་པར་དུ་འཕགས་པ། ད་འདི་ཡོན་ཏན་ཁྱད་པར་དུ་འཕགས་པ་རེད། ཤེས་བྱ་ལ་སྲིད་ཚད་ཀྱི་སྟེང་དུ་ཟེར། ཤེས་བྱ་ལ་དེ་ནས་ཀུན་རྫོབ་དང་དོན་དམ་པའི་རྒྱུད་ལྡན་པའི་གི་ཆོས་ཀྱི་རྣམ་གྲངས་ཀྱི་ཁོངས་སུ་གཏོགས་པའི་གི་ཤེས་བྱའི་ཆོས་ག་རེ་ཡིན་ན་འགྲིག་གི་རེད། ཤེས་བྱ་ལ་སྲིད་ཚད་ཀྱི་སྟེང་དུ་མཁས་པའི་མཁྱེན་རབ་མཚུངས་པ་མེད་པ་ཤེས་བྱ་ཐམས་ཅད་ཤེས་པ། དེ་ནས་གདུལ་བྱ་མ་སྨིན་པ་རྣམས་ཀྱང་ད་གདུལ་བྱ་ད་སྨིན་གྲོལ་མ་མཛད་པ་རྣམས་མཐོང་ཐོས་དྲན་རེག་ཙམ་གྱིས་སྨིན་པར་ནུས་པའི་གི་ཐུགས་རྗེ་མཚུངས་པ་མེད་པ་ད་ལྟ་སྲིད་ཐུབ་པ། དེ་ནས་ང་ཚོས་བླ་མ་མཇལ་ལ་འགྲོ་འདུག་བ་དེའི་རྒྱུ་མཚན་རེད། བླ་མ་སྐུ་མཐོང་བ་དང་གསུང་ཐོས་པ་དང་ཐུགས་གཏད་པ་ཟེར་དུས་ང་ཚོས་ཐུགས་གཏད་སྐྱབས་འཇུག་ཞུ་ཡོད་པ་དེ་རེད། སྐུ་ཡི་དྲི་མ་ཚོར་བ་ཙམ་དང་ཟེར། སྐུ་ལུས་ལས་བྱུང་བའི་གི་དྲི་མ་ཚོར་བ་དང་། སྐུ་ལ་འཁྲིལ་བ་ཟེར་དུས་ང་ཚོས་ས་ཞབས་ཀྱི་དབང་ཞུ་བ་དང་ནས་བླ་མ་ལ་ཅིག་འབྲེལ་བ་ཟེར་འདུག་བ་དེ་རེད། སྐུ་ལ་འཁྲིལ་བ་ཙམ་གྱིས་ཡང་རྣམ་པར་ཤེས་པ་ང་ཚོས་ད་ལྟ་གཉིས་སྣང་འཁྲུལ་པ་རེད་བ། འོ་དེ་དུས་རྣམ་པར་ཤེས་པ་དྲི་མ་དང་བཅས་པ་རང་འགགས་སུ་འགྲོ་ནས། དེ་ནས་སྤྲོས་བྲལ་གྱི་ཡེ་ཤེས་སུ་སེམས་ཉིད་ཀྱི་ངོ་བོ་ཕྱག་རྒྱ་ཆེན་པོ་སྟོང་པ་ཉིད་ཀྱི་དོན་དེ་རེད། ཟང་ཐལ་དུ་གཅིག་ཐུབ་པའི་ནུས་པ་མཚུངས་པ་མེད་པ་དེ། དེ་ནི་མཁྱེན་བརྩེ་ནུས་པའི་དེ་ནི་ཡོན་ཏན་ཁྱད་པར་དུ་འཕགས་པ་རེད། དང་པོའི་གནས་སྐབས་སུ་ལ་མཁྱེན་པ་མཚུངས་པ་མེད་པ། དེ་ནས་ཐུགས་རྗེ། དེ་ནས་ཐུགས་རྗེ་མཚུངས་པ་མེད་པ། ནུས་པ་མཚུངས་པ་མེད་པ་ཟེར་ནས་ཚང་མ་བཤད་སོང་བ། འོ་ད་དེ་ཚོ་གི་སྐོར་དེ་ཚོ་རེད། དེ་དང་ཁྱད་པར་དུ་འཕགས་པ་ཟེར། ད་འདི་འདུ་ཤེས་ཁྱད་པར་དུ་འཕགས་པ་རེད། ང་ཚོས་བསམ་བློ་འདི་འདྲ་ཞིག་བཏང་དགོས་ཀྱི་རེད། འཆི་བའི་རྐྱེན་ནི་མང་ཟེར། འཆི་རྐྱེན་མ་ཡིན་པ་གཅིག་ཀ་ཡོད་མ་རེད། གསོན་པའི་རྐྱེན་ནི་ཉུང་ཟེར། ཤི་གསོན་གཉིས་ཀྱི་བར་དེ་ཉིད་ལ་ཨོ་ཧ་ཧ་ད་ལྟ་ཡར་མར་འགྲོ་བསྡད་ཡ་ཡོད་ར། དེ་ངས་མི་ཤི་བ་མང་པོ་མཐོང་ར། དེ་ཁ་ཤས་ཤི་བའི་གནས་སྐབས་སུ་ལ་ནི་ཨ་འདྲ་ཟེར་ཏེ་དབུགས་དེ་ཧོ་ཟེར་མར་ཅིག་བཏང་། དེ་ནི་ཡར་འགྲོ་ཡ་མི་འདུག་ཤི་དེ་འདུག་ཁ་ཤས་ནི་ཡར་དབུགས་དེ་ཤུགས་ཆེན་པོ་ཟེར་དབུགས་དེ་དེ་ནི་མར་ཡོང་ཡ་མི་འདུག་ཤི་དེ་འདུག་ སུ་འགྲོ་ནང་འགྲོ་གི་ཁྱད་པར་མ་གཏོགས་ཅི་ག་མི་འདུག་ཐབས་ཤེས་ཅི་ག་ཡོད་མ་རེད། བསྡད་བསྡད་ཡ་རེད། ལྟ་བསྡད་ཡ་རེད། དེ་འདྲ་ཤི་འགྲོ། ངས་མི་ཤི་ས་མང་པོ་མཐོང་མྱོང་ར། དེ་འདྲ་ཤི་འགྲོ་རོ། འོ་དེ་འདི་ན་ལབ་ད་སུ་འགྲོ་ནང་འགྲོ་གི་ཁྱད་པར་ཟེར་འདི། ངེས་དོན་སྒྲོན་མེའི་ནང་ལོགས་ལ་བློ་གྲོས་མཐའ་ཡས་ཀྱི་འཇམ་མགོན་རིན་པོ་ཆེ་བྲིས་ཤོག་རེད། ངས་འདི་ན་ཚུར་འཁོར་ཡག་ཤེས། ཤི་གསོན་གཉིས་ཀྱི་བར་ལ་དབུགས་ཧལ་བ་འདི། སུ་ལྡོག་ནང་ལྡོག་གི་ཁྱད་པར་ལས་མེད་པ། ཆུ་ཡི་ཆུ་བུར་བས་ཀྱང་འཇིག་སླ་བ། སྤྱོད་འཇུག་ལས། དེ་རིང་ཁོ་ན་མི་འཆི་ཤེས། དེ་རིང་མ་གཏོགས་ཤི་ཁོ་ཤེས། བདེ་བར་འདུག་པ་རིགས་མ་ཡིན་ཟེར། ལྷོད་ལྷོད་ཟེར་ནས་སྡུག་ཡག་ཡོད་མ་རེད། བདག་ནི་མེད་པར་འགྱུར་ཟེར། ད་དེ་ཤི་ཚར་རེད་ཡོད་མ་རེད་ཟེར་ཡ་དེ་100%ཐམ་པ་ཡོང་གི་རེད་ལབ་རེད། སངས་རྒྱས་ཤཱཀྱ་ཐུབ་པ་གཤེགས་སོང་རེད། རྗེ་བཙུན་མི་ལ་རས་པ་གཤེགས་སོང་རེད། རྗེ་དེ་ནས་སྒམ་པོ་པ་གཤེགས་སོང་རེད། མ་ཤི་ས་སྟེང་ལུས་པ་གཅིག་ཀྱང་ཡོད་མ་རེད། དེ་ནས་གདོན་མི་ཟ་བར་འགྱུར། ཐེ་ཚོམ་མེད་པ་ཡོང་རེད་ཟེར། ཞེས་འཆི་བ་མི་རྟག་པ་དྲན་པས་སྙིང་ནས་གཟིར་བ་དང་། དེ་ནས་འཁོར་བའི་གནས་རིས་སུ་འཁོར་བ་དམའ་མཐོ་ག་རེ་ཡིན་ན་ཡང་། མཐོ་རིས་མཐོ་དམན་ག་རེ་ཡིན་ན་རེད། མཐོ་དམན་གང་ན་ཡང་སྡུག་བསྔལ་གྱི་སྡུག་བསྔལ་དང་ཟེར། སྡུག་བསྔལ་གྱི་སྡུག་བསྔལ་ང་ཚོའི་ཚོར་བ་སྡུག་བསྔལ་འདི་མྱོང་བ་དེ་རེད། འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ཚོར་བ་བདེ་བ་ལ་མྱོང་བ་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ཡ་དེ་ཚོར་བ་བཏང་སྙོམས་སུ་མྱོང་བ་དེ་རེད། དེ་གི་སྡུག་བསྔལ་འབའ་ཞིག་པ་ལས་ཇི་སྐད་དུ། འཁོར་བར་ཁབ་ཀྱི་རྩེ་ཙམ་ཡང་ཟེར། འཁོར་བའི་གནས་ལ་ཁབ་རྩེ་བཙུགས་ས་ཙམ་ཡང་བདེ་བ་ཟེར་ནས་བསྡད་ས་ཡོད་མ་རེད་ཟེར་ལེ། མཐོ་སྲིད་པའི་རྩེ་མོ་ནས་དམའ་མནར་མེད་དམྱལ་ཁམས་ཀྱི་བར་དུ་སོགས་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ཆགས་བསྡད་ཡོད་རེད་ཟེར། བདེ་བ་དུས་ནམ་ཡང་ཡོད་མ་རེད་ཟེར། ཞེས་བདེ་བ་ཐོབ་ཏུ་མེད་པ། དེ་ནས་མེ་ཡི་འོབས་ཟེར། མེ་གི་དོང་ནང་གི་སྲིན་མོའི་གླིང་ཟེར། རྙོག་དྲ་དཔེ་ཚ་བོ་ཡོད་པ། དུག་སྦྲུལ་གདུག་པའི་ཚང་ཟེར་དུ་ཉེན་ཁ་ཆེ་བོ་ཡོད་པ་ལྟ་བུ་ཡིན་པས་ན་ཞེན་པ་གཏིང་ནས་ལོག་པ་ཞིག་དང་། ཕྱི་ནང་སྣོད་བཅུད་ཀྱི་དངོས་པོ་གང་ཞིག་ཡིན་ན་ཡང་། ཕྱི་ནང་སྣོད་བཅུད་ཀྱི་དངོས་པོ་ག་རེ་ཡིན་ན་རང་གི་ཡིད་ངོ་ལ་བཀྲ་ལམ་མེ་ཤར་བ་ཙམ་རེད་བ། དེ་ཙམ་མ་གཏོགས་པ་གི་བདེན་པའི་དངོས་པོ་ཅི་ཡང་མེད་པ། དཔེར་ན་ཁྱེད་རང་ཚོ་ཚུར་བལྟ་དུས་ངའི་པགས་པ་དང་ཁྲ་མདོག་ཁ་བོ་མཐོང་རེད། འདི་ལ་ཕྲ་མཐོང་ཆེ་ཤོས་ཀྱི་གཅིག་བལྟས་པ་ཡིན་ན། དེ་ནས་འཛུལ་འགྲོ་སོ་ཚང་མ་ཡོད་རེད། ང་ཚོའི་སྨན་ཡིག་དེ་ཚོའི་ནང་ལོགས་ལ་ཡོད་རེད། ན་ཚ་དེ་ཚོ་སོའི་རླུང་ནང་ནས་ཡོང་། སྣ་ཁ་ནང་དང་བ་སྤུ་བུ་ག་ནང་འཛུལ་འགྲོ་རེད་ལབ་རེད། དེ་མངོན་སུམ་རེད། ད་ལྟ་ང་ཚོའི་རྔུལ་ནག་དེ་རྔུལ་ཆུ་དྭངས་འོང་པའི་གནས་སྐབས་སུ་ཚ་བའི་ཚེ་རྔུལ་ཆུ་དྭངས་དུས་ག་བ་ནས་ཆུ་དྭངས་ཆོག་ཆོག་གི་ད་ང་ཚོའི་པགས་པ་ཚོ་ཐོག་འོག་མ་རེད། ཁོག་སྟོང་རེད། དེ་ནས་ཚུར་དྭངས་ཡོང་རེད། ང་ཚོའི་མིག་གིས་མཐོང་འོག་མ་རེད་མ་གཏོགས་པ་དེ་འདྲའི་དེ་འདྲའི་གི་ད་འཐོར་ཡས་ལ་འགྲོ་ཆོག་ཆོག་ག་སྙིང་པོ་བདེན་པ་ཞིག་འོག་མ་རེད། དེ་ལ་བདེན་པའི་སྙིང་པོ་ཅི་ཡང་མེད་པ་མདོ་ལས། གཟུགས་ནི་དབུ་བ་རྡོལ་བ་འདྲ་ཟེར། ཕུང་པོ་ལྔ་ཡི་ནང་ནས་གཟུགས་ཀྱི་ཕུང་པོ་དེ་ནི་དབུ་བ་ཡ་ཨ་འདྲ་སེ་མང་པོ་བསགས་དེ་ལས་འདྲ་བོ་ཞིག་ཡོད་རེད། ཚོར་བ་ཆུ་ཡི་ཆུ་བུར་ཟེར། ཆུ་ཡི་ལྦུ་བ་ཞིག་ཨ་འདྲ་ལྦུ་ལྦུ་ཞིག་མིག་འདྲ་བོ་ཞིག་རེད། དེ་པག་སེ་ཁོ་མེད་འགྲོ་གི་རེད། དེ་འདྲ་ནང་བཞིན་ཚོར་བའི་ཕུང་པོ་ནི་ཡོད། དེ་འདུ་ཤེས་ཀྱི་ཕུང་པོ་ནི་སྨིག་རྒྱུ་ལྟ་བུ། མ་རེད་མེད་རེད་ལབ་ན་ཅིག་སྣང་བསྡད་ཡ་ད་ཡོད་རེད་ཟེར་ན་བདེན་དངོས་སུ་ཅི་ཡང་མེད་པ་ཞིག་རེད། དེ་འདུ་བྱེད་རྣམས་ནི་ཆུ་ཤིང་བཞིན་དུ། ནང་བཞག་ན་ཆུ་ནི་ཡོད་མ་རེད་ཟེར། འདུ་བྱེད་ཀྱི་ཕུང་པོ་རེད། དེ་རྣམ་ཤེས་ཀྱི་ཕུང་པོ་རེད། དེ་ནི་སྒྱུ་མ་ལྟ་བུ་རེད་ཞིག་རེད། དེ་འདྲ་ཡིན་པ་ཉི་མ་གཉིས་ཟེར་ན་ཡང་ད་སངས་རྒྱས་ཤཱཀྱ་ཐུབ་པས་བཀའ་སྩལ་ཡོད་རེད་ལ། ད་འདི་ཡི་གི་ཚིག་དེ། དེ་ནས་སྡེ་པ་18ནང་ནས་སྡེ་པ་གཞན་དག་ཞིག་གི་མདོ་ཚིག་དེ་ནང་ལོགས་ལ་ཡོད་རེད་ལབ་ནས་ལེགས་ལྡན་འབྱེད་ཀྱི་ཕལ་ཆེར་རྟོག་གེ་འབར་བ་རོ་གཅིག་ནང་ནས་བཤད་འདུག་ད་ལྟ་ང་ཚོའི་བཀའ་འགྱུར་ནང་ལོགས་ལ་ཕལ་ཆེར་འདིའི་ཚིག་དེ་མེད་པ་འདྲ་བོ་རེད། ཡིན་ན་ཡང་དེ་ནས་འདི་ཟླ་བ་གྲགས་པ་གི་འཇུག་པ་རབ་འབྱམས་ནང་དྲངས་ཡོད་ར་དེ་རེད། ཞེས་པ་ཡིན་པས་ན་བཟང་ངན་གྱི་ཆོས་ཅི་ཞིག་ཡིན་ཀྱང་རང་ལ་དགོས་པ་སྤུ་རྩེ་ཙམ་ཡང་མེད་པ། ད་བདེན་པ་གྲུབ་པ་ཁྱོན་ནས་མེད། བློ་སྐྱེ་ས་དང་ཡིད་ཆེས་ས་ཁྱོན་ནས་མེད་ན་དེ་ལ་ཏོ་ཕྱིན་ཅི་རང་ཐམ་ཟེར་ཡ་ཡོད་མ་རེད་བ། དེ་བདེན་པ་སྤུ་རྩེ་ཙམ་ཡང་མེད་པར་རྟོགས་པ་དང་། དེ་འདྲ་བ་གཞན་བཟུང་གི་འཁྲུལ་རྒྱུ་ལས་ཟེར་དུས་གཅིག་འདྲ་བོ་གཅིག་སླེབས། གཅིག་འདྲ་བོ་གཅིག་སླེབས་དུས་ང་ཚོས་ད་ལྟ་གློག་བརྙན་ལྟ་གི་ཡོད། ཁྱེད་རང་ཚོས་ད་ལྟ་གློག་བརྙན་སྡུག་གི་མི་གདའ་མ་གཏོགས་པ་གློག་བརྙན་ཞིག་བསྡད་ནས་ང་ཨ་ན་ལྷོད་ལྷོད་སུ་བསྡད་དེ་ནས་ང་ལྟ་གི་བསྡད་བསྡད་པ་ནང་བཞིན་གློག་བརྙན་ལས་ཤར་གི་རེད། དངོས་གནས་ཟེར་ན་པར་མང་པོ་སྔོན་གྱི་སྒྲིག་རེད། པར་ལ་པར་ཁྲི་སྟོང་མང་པོ་སྔོན་གྱི་སྒྲིག་རེད་རེད་བ། དེ་སྒྲིག་ཤག་ཡིན་ས་ཨ་རེད་མ་རེད། སྔས་མ་གློག་བརྙན་ཐག་པ་ཡོད་བ། གློག་བརྙན་གྱི་ཐག་པ་དེ་ག་ཚད་མགྱོགས་པོ་འཁོར་འདུག་གོ། དེང་སང་གློག་བརྙན་ཐག་པ་མེད་ན་དགོས་མེད་ད། དེ་ད་CD དེ་ཚོ་ག་ཚད་མགྱོགས་པོ་འཁོར། མིག་གིས་མི་མཐོང་མགྱོགས་པོ་འཁོར་ཡོད་བ། ཡིན་ནའི་གློག་བརྙན་ཕར་བལྟ་ཤོག་དུས་པར་དེ་བསྡད་བསྡད་པ་ནང་བཞིན་ཞིག་ཤར་འདུག་རེད། དེ་ལ་འདྲ་བ་གཞན་བཟུང་ཟེར། པར་དང་པོ་དང་གཉིས་པ་གཉིས་དེ་འདྲ་པོ་ཡིན་དུས་ང་ཚོའི་མི་དེ་བསྡད་བསྡད་པ་འདྲ་བོ་མཐོང་རེད། པར་ཁྲི་སྟོང་མང་པོ་དེ་ནས་ཕར་སྐོར་ར་རྒྱག་ནས་འགྲོ་གི་རེད། སེ་ཀན་1ལ་པར་60ནས་70ནས་གཅིག་བསྡད་དགོས་རེད་ཟེར། དེ་བསྡད་ཐུབ་ན་དེ་ནས་གློག་བརྙན་ཆགས་ཀྱི་རེད་ཟེར། དེ་མ་གཏོགས་ཆགས་ཀྱི་མ་རེད་ཟེར། འོ་དེ་འདྲ་ཟེར་བྱ་དུས་དེ་ལ་འདྲ་བ་གཞན་བཟུང་ལ། ང་ཚོ་ཆོས་དེ་དེ་འདྲ་རེད། ཆུ་བ་ཁྲ་ཟེར་དགོས་ར། སྔས་མ་འདི་འདྲ་འདུག་ལབ་རེད་ཨ། ཆུ་བོ་གང་ག་ན་ནིང་ང་འགྲོ་དེ་ཆེ་ཆུང་འདི་ག་རང་དང་ད་ལོ་འདི་ག་རང་འདུག་རེད། ལྕགས་ཚན་ལྕགས་ར་རེད། སྐད་ཆ་བཤད་སའི་དང་མགོ་བཟུང་སའི་ཆུ་བོ་འགྲོ་ཚར་རེད། དེ་ནས་གཅིག་འདྲ་བོ་ར་དེ་གི་གཞན་བཟུང་ར་དེ་ཟེར་རེད། འདྲ་བ་གཞན་བཟུང་གི་འཁྲུལ་རྒྱུ་ལས་པ་ཙམ་ལས་སྐད་ཅིག་གིས་འགྱུར་བ་རྒྱ་ཆེན་རོལ་པ་མདོ་ལས། དེ་ནི་སྲིད་གསུམ་མི་བརྟན་སྟོན་ཀའི་སྤྲིན་དང་འདྲ། བརྟན་པོ་གང་ཡང་མེད་པ་སྤྲིན་འགྱེལ་བ། སྤྲིན་དེ་སྟོན་ཀ་དང་རླུང་གི་ཤུགས་ཀྱིས་གང་ཡིན་ན་སྤྲིན་པ་དང་མགྱོགས་པོ་མགྱོགས་པོ་འགྲོ་གི་ར། འགྲོ་བོ་ཅན་གྱི་ག་ལ་ལྟ་དང་ཚོ་ག་འཁྲབ་བསྡད་པ་ནང་བཞིན། དེ་ནི་ད་ལྟ་ཤི་བ་ད་ལྟ་སྐྱེ་བ་གཏོང་གི་རེད་ལས། སྐྱེས་བུ་ཚེ་འགྲོ་ནམ་མཁའ་གློག་འདྲ་སྟེ་གློག་འཁྱུག་པ་ནང་བཞིན་རེད། རི་གཟར་འབབ་ཆུ་ལྟ་བུ་ཚེ་འགྲོ་ཡ་དེ་མྱུར་མགྱོགས་ལ་འགྲོ་ཤོག་གི་རེད་ལབ་རེད། ཞེས་འདུས་བྱས་ཐམས་ཅད་མི་རྟག་པ་རང་བཞིན་ཡིན་པ་ལ་ངེས་ཤེས་ཡང་དག་པ་སྐྱེ་བར་བྱིན་གྱིས་རློབས་ཞེས་པ་ནི་དེ་ནི་འདུ་ཤེས་ཁྱད་པར་དུ་འཕགས་པ་ཡིན་ཟེར་ཏེ་ལབ་རེད། ད་སེམས་ཅན་རྣམས་ལ་དེ་ནས་ཉན་རང་ཆགས་སྡང་མེད་པའི་ཐུགས་རྗེ་ཅན། སེམས་ཅན་ལ་ཁྱད་འབྱེད་ཟེར་གི་མ་རེད། སེམས་ཅན་ཡིན་པ་ཙམ་གྱིས་ཐུགས་རྗེ་ཆེན་པོས་ཁྱབ་བསྡད་ཡོད་རེད་ལ། དེ་ནས་གང་ལ་གང་འདུལ་གྱི་མཛད་པ་བསྟན་ཏེ་སེམས་ཅན་ག་རེ་ལ་ག་རེ་བསྟན་དགོས་ཡོད་ན་དེ་སོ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 ་མཛད་པ་བསྟན་ནས་མ་གཏོགས་མཛད་པ་གཅིག་གཅིག་པུ་གིས་དེ་གདུལ་བྱ་འདུལ་ཐུབ་མ་རེད་ལ། བསྟན་ཏེ་དེ་ནས་སེམས་ཅན་ལ་བཟང་ངན་དང་མཐོ་དམན་གྱི་དབྱེ་འབྱེད་ཟེར་གི་མ་རེད་ཟེར། བཟང་ངན་ཕྱོགས་ལྷུང་མེད་པའི་འཕྲིན་ལས་ཅན་དང་། དེ་ནས་ང་ཚོས་ཀྱི་གསོལ་བ་ག་དུས་བཏབ་ན་ཀརྨ་པ་མི་བསྐྱོད་རྡོ་རྗེ་གཤེགས་ནས་ལོ་བརྒྱ་ཕྲག་མང་པོ་ཁ་ཤས་འགྲོ་ཚར་རེད་དེ། གསོལ་བ་ད་ལྟ་བཏབ་ན་ཡང་ང་ཚོ་ཏག་ཏག་འགྲིག་གི་རེད་ཁོ་དེ། ག་དུས་བཏབ་ན་སྔ་ཕྱི་གི་ཁྱད་པར་ཡོད་མ་རེད་དེ། དེ་ཡིན་དུས་གསོལ་བ་ག་དུས་བཏབ་ཀྱང་བྱིན་རླབས་འཇུག་པ་སྔ་ཕྱི་མེད་པའི་བྱིན་རླབས་ཅན་ཏེ། དེ་ཞལ་མཐོང་བ་དང་གསུང་ཐོས་པ་ཙམ་གྱིས་ཀྱང་གནས་སྐབས་དང་མཐར་ཐུག་གི་དོན་ཆེན་པོ་དང་ལྡན་པའི་གི་མཛད་པ་ཅན་དཔལ་རྒྱལ་བའི་དབང་པོ། དེ་ནས་དཔལ་རྒྱལ་དབང་ཀརྨ་པ་ཆོས་གྲགས་རྒྱ་མཚོ་དང་ཀརྨ་པ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་ལ། ད་དེའི་ཟུང་འཇུག་དེ་ཉིད་ལ་ང་ཚོས་འདོན་དུས་དེ་ནས་ཟུང་འཇུག་བརྒྱུད་པའི་བླ་མ་དེ་ཚོ་བྲིས་ཤིག་ཡོད། ངས་རེ་རེ་བཞིན་དུ་མཚན་དེ་མ་བྲིས། སོགས་ཡབ་སྲས་བརྒྱུད་པ་དང་བཅས་པ་ལབ་ཤག་རེད། ས་ཁོག་ལ་བ་དེ་དེ་སྟབས་བདེ་བ་ཟེར་རེད། དེ་གང་ཟེར་རྗེས་མ་ཁ་གསབ་ཟེར་རྒྱུ་རེད། ད་དེ་དེ་འདྲ་ཟེར་བརྒྱུད་པ་དང་བཅས་པ། དེ་ནས་དག་མ་དག་གི་ཟེར། དག་པའི་ཞིང་བདེ་བ་ཅན་ལྟ་བུ། མ་དག་པའི་ཞིང་ད་ལྟ་ང་ཚོ་སྟོང་གསུམ་མི་མཇེད་ཀྱི་འཇིག་རྟེན་གྱི་ཁམས་ལྟ་བུ་རེད། དག་མ་དག་གི་ཞིང་ཁམས་ཐམས་ཅད་སྤྲུལ་པ་སྣ་ཚོགས་པས་ཁྱབ་པ་དང་ཟེར། ཡིན་གྱི་རེད། ཀརྨ་པ་མི་བསྐྱོད་རྡོ་རྗེ་ཁོང་གི་སྐུ་མདུན་ལ་འབུམ་ཕྲག་6་ཡིན་ན་གཅིག་ཙམ་ཞིག་བོད་ཡུལ་གཅིག་པུ་ལ་ཡོད་རེད་ལབ། ད་དེ་ཡིན་དུས་དག་མ་དག་ཞིང་ཁམས་ཐམས་ཅད་སྤྲུལ་པས་ཁྱབ་བསྡད་ཡིན་ཟེར་རོ། དེ་ནི། དེ་ཡིན་དུས་དག་མ་ཞིང་ཁམས་ཐམས་ཅད་སྤྲུལ་པ་སྣ་ཚོགས་པས་ཁྱབ་པ་དང་། རབ་ཏུ་འཇམ་ལ་བའི་ཞིང་མཐའ་དག་གི་ཟེར་དུས་དེ་ནས་དག་པའི་ཞིང་ཁམས་དེ་ཚོ་ལ་གཙོ་བོ་རིགས་ཀྱི་བདག་པོ་ཟེར་ནས་རྒྱག་དོ་རེད་ཟེར། རབ་ཏུ་འཇམ་ལ་བའི་ཟེར་མཐའ་ཡས་པ་རྒྱ་ཆེ་བ་སྐད་ཆ་རེད། ཞིང་མཐའ་དག་གི་གཙོ་བོ་བདག་པོར་གྱུར་པ་དང་། ཡོན་ཏན་དང་འཕྲིན་ལས་གང་གི་ཆ་ནས་ཀྱང་ཟེར། ཡོན་ཏན་བསམ་གྱིས་མི་ཁྱབ་པ། འཕྲིན་ལས་བསམ་གྱིས་མི་ཁྱབ་པ། ཡིད་ཡུལ་ལས་འདས་པ་རེད་ལབ་རེད། གང་གི་ཆ་ནས་དང་བསམ་བརྗོད་རེ་བ་ལས་འདས་པའི་བདག་ཉིད་རྗེ་བཙུན་ཀརྨ་པ་ལ་གསོལ་བ་འདེབས་པ་སྟེ། ད་དེ་ནི་གསོལ་འདེབས་ཁྱད་པར་དུ་འཕགས་པ་རེད་ལབ་རེད་ད། ད་དེ་ཡིན་དུས་དེ་ལྟ་འདི་ང་ཚོས་མཉམ་མེད་དྭགས་པོ་བཀའ་བརྒྱུད་དུ་ག་བ་ཡིན་ནས་འདོན་འདུག་གི་ཡོད། འདོན་དགོས་པའི་གི་རྒྱུ་དེ་རྒྱུ་མཚན་དེ་བརྒྱུད་པ་ཁྱད་པར་དུ་འཕགས་པ། བླ་མ་ཁྱད་པར་དུ་འཕགས་པ། འདུ་ཤེས་ཁྱད་པར་དུ་འཕགས་པ། གསོལ་འདེབས་ཁྱད་པར་དུ་འཕགས་པ། ཁྱད་འཕགས་ཀྱི་གནད་དོན་མང་པོ་ཞིག་ཚང་གི་སོང་བ་གི་དེ་ནི་གསོལ་འདེབས་ཡིན་པ་སོང་ཙང་འདོན་བསྡད་གི་རེད། གསོལ་འདེབས་ཁྱད་པར་དུ་འཕགས་པ་འདིའི་མིང་ལ་འབྲེལ་བ་ཐོགས་ཆོག་མ་ཟེར། འབྲེལ་བ་ཐོགས་ཆོག་མ་ཟེར། འབྲེལ་བ་ཐོགས་པ་ཙམ་གྱིས་ཆོག་གི་རེད། གཞན་དག་གང་བྱེད་དགོས་མ་རེད། འདི་ལ་འབྲེལ་བ་ཞིག་ཅིག་བཞག་ཚར་ནས་འགྲིག་གི་རེད་ལབ་རེད་ད། ཐོགས་ཆོག་མའི་གསོལ་འདེབས་ཀྱི་གྲགས་ཤིང་ཐ་ན་དཔེར་ན་ད་ནུས་པ་ཆེ་དང་མ་ཆེ་ལ་ང་ཚོས་འདི་བླ་མ་འཕྲིན་ལས་སུ་སྒྲུབ་པ་རེད་བ། བླ་མ་འཕྲིན་ལས་ཀྱི་ནུས་པ་འདི་སོ་སོ་ཡོད་ཅིང་ཐ་ན་དུད་འགྲོའི་སྐྱེ་གནས་སུ་གྱུར་པའི་འགྲོ་བ་དམན་པ་རྣམས་ཀྱི་རྣ་ལམ་དུ་ལན་གཅིག་བསྒྲགས་པས་ཀྱང་། ད་ལྟ་གསོལ་འདེབས་བསྒྲགས་པས་ཀྱང་ངན་སོང་དུ་སྐྱེ་འགྱུར་གྱི་ལས་ཀྱི་སྒྲིབ་པ་ཐམས་ཅད་དག་ནས་སྐྱེ་སྒོ་དུ་མ་བྱུང་ནས་མ་འོངས་པ་བསྐལ་པ་མང་པོ་འདྲ་བོ་དང་ཡང་ན་སྐྱེ་བ་དེ་ནི་བརྒྱ་སྟོང་ཁྲི་འབུམ་ལ་སོགས་པ་སྐྱེ་བའི་གི་ལས་ངན་ཐམས་ཅད་རྫོགས་ནས་ངན་སོང་ནས་ཐར་འགྲོ་གི་རེད་ལས། སྐྱེ་སྒོ་དུ་མ་བྱུང་ནས། དེ་ནས་བདེ་འགྲོ་མཐོ་རིས་ཐོབ། བདེ་འགྲོ་མཐོ་རིས་ལ་དགེ་སྒྲུབ་སྡིག་སྤོང་ཟད་པ་ལ་བརྟེན་ནས་མཐར་གྱིས་ནུབ་ཕྱོགས་བདེ་བ་ཅན་དུ་སྐྱེ་ཡག་གི་ནུས་པ་ཡོད་རེད་ལབ་གསོལ་འདེབས་དེ་ལ། དེ་འདི་མཐར་གྱིས་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ན་རྗེ་བཙུན་རྡོ་རྗེ་དབྱངས་ཅན་རྣམས་ཟེར། དེ་མི་བསྐྱོད་རྡོ་རྗེའི་མིང་གི་རྣམ་གྲངས་རེད། དབྱངས་ཅན་རྣམས་ཟེར། ཀརྨ་པ་མི་བསྐྱོད་རྡོ་རྗེ་དེ་ཉིད་ཟེར། བོད་ཡུལ་ལ་ཀརྨ་པ་མི་བསྐྱོད་རྡོ་རྗེ་རེད། བདེ་བ་ཅན་ལ་སོགས་ན་ཁོང་གཉིས་སྐྱེ་གནས་ཟེར་རེད། ཁོང་གཉིས་ངོ་བོ་གཅིག་ལ་རྣམ་པ་མ་འདྲ་བ་བསྟན་ཚུལ་མ་འདྲ་བ་མ་འདྲ་བ་ཆགས་ར། ཨ་ཡ། དེ་ཉིད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཏུ་བཞུགས་པའི་ཤིན་ཏུ་དཀར་བའི་འོད་ཟེར་གྱིས་ས་རིན་པོ་བཅངས་ནས་ཟེར། དེ་ནི་ཕི་ནི་འདྲེན་འགྲོ་གི་རེད་ལ་རེད། ད་འོད་ཟེར་གྱི་རང་བཞིན་མ་གཏོགས་གདུལ་བྱའི་ཤ་ཁྲག་གྲུབ་པ་ཡོད་མ་རེད། ཡེ་ཤེས་ཀྱི་ལུས་ར་དེ་རེད། ཨོ་ཡ། བཅངས་ནས་དེ་ཡང་དེ་ནི་འདྲེན་ཡག་ལ་ག་ས་སྐད་ཅིག་ལག་པ་བརྐྱང་བསྐུམ་ཙམ་གྱི་ཡུན་ལ་ཟེར། ཡུན་རིང་པོ་ཐོགས་མ་དགོས་པ་ཟེར། འདྲེན་པར་ཞལ་གྱིས་བཞེས་ཐུབ། ཞལ་གྱིས་བཞེས་ཡོད་རེད་ཟེར། ནུས་པ་དེ་ཙམ་ཡོད་རེད་ལ། ད་འདི་བླ་མ་འཕྲིན་ལས་སུ་སྒྲུབ་པ་ཟེར། ཀརྨ་པ་མི་བསྐྱོད་རྡོ་རྗེ་འཕྲིན་ལས་ལས་གྲུབ་པ་རེད། ང་ཚོ་ལ་འགྲོ་དོན་འཕྲིན་ལས་འབྱུང་བར་ཟེར་བ་ལ་འདི་ཚོ་དགའ་བོ་རེད། དེ་རེད། འབྱུང་བ་ཡིན་ནོ། དེས་ན་སེམས་ཅན་ཐམས་ཅད་འཁོར་བ་དང་ངན་འགྲོའི་འཇིགས་པ་དང་སྡུག་བསྔལ་གྱིས་མནར་བ་ལ་ཟེར། འདི་15་པ་མཁར་ཆེན་རྡོ་རྗེའི་ཚིག་རེད། ཁོང་གིས་མི་འཇིགས་ཕུར་བུ་ཆེན་པོ་འཇིགས་པའི་ཆོས་ཀྱི་སྟོབས་པོ་ཆེ་ལ་གསོལ་བ་འདེབས་སོ། དེ་ལ་འགྲེལ་པ་བྱ་བ་ར། དེ་ངས་ཚུར་འཁོར་ཡོང་དུས་ན་ཚུར་བཞག་བཞག་ཡིན་ནས་ང་རང་གི་ཚིག་ཡིན་རྒྱུ་ལྟར་དུ་ཟིན་དུ་ཕར་བཞག་བཞག་ཡིན། རེད་དེ་མཁར་ཆེན་རྡོ་རྗེའི་ཚིག་རེད། དེས་ན་སེམས་ཅན་ཐམས་ཅད་འཁོར་བ་དང་ངན་འགྲོའི་འཇིགས་པ་དང་སྡུག་བསྔལ་གྱིས་མནར་བ་ལ། རྒྱལ་བ་གང་གིས་ཟེར། ཀརྨ་པ་ཡང་ཚིག་གཅིག་གཉིས་བསྒྱུར་ཤོག་རེད། ཁ་ཤས་འགྲིག་མི་འགྲིག་ཟེར་ད། རྒྱལ་བ་གང་གིས་ཟེར་གཅིག་དེ་ཁོང་གི་ཀརྨ་པ་སྐུ་ཕྲེང་ན་རིམ་ཆ་ཚང་ལ་འགྲེལ་ཤེས་ད། ངས་འདི་དེ་ནི་མི་བསྐྱོད་རྡོ་རྗེ་གཅིག་པུ་ལ་སྦྱར་ནས་འགྲེལ་ཤོག་རེད། རྒྱལ་བ་གང་གིས་ཚད་མེད་པའི་ཐུགས་རྗེའི་འཕྲིན་ལས་ཀྱིས་ལམ་མ་རྙེད་པ་ཟེར། ལམ་མ་ཐོབ་པ་ངན་འགྲོའི་འཇིགས་སྡུག་ལས་སྐྱབས་ཟེར། ལམ་ལོག་པ་ལབ་རེད་ད། དེ་ས་དང་མ་གཉིས་ནོར་སོང་འདུག་ངས་ཚུར་དེ་བཤད་དུས་མ་རེད། བཀའ་འབུམ་ཁོ་རང་ནང་ན་འཁྲུག་དོགས་རེད། ངས་ཡང་དེ་འདྲ་རང་བྲིས་ཆོག་ཤིག་ད་འདི་ལམ་ལོག་པ་རེད་མ་གཏོགས་ལས་ལོག་པ་མ་རེད། ས་དང་རྗེས་འཇུག་གི་ས་དང་མ་གཉིས་འཁྲུག་སོང་ད། ལམ་ལོག་པ་མུ་སྟེགས་ལས་སྐྱབས་ཐུབ་ཀྱི་རེད་ཟེར། མུ་སྟེགས་པ་དེ། དེ་ནས་ལམ་དམན་པ་ཉན་རང་ལས་སྐྱབས་ཏེ་དེ་ཐེག་ཆེན་གྱི་ལམ་ལ་བཞག་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ལ་བཀོད་དགོས་རེད་ཟེར། བཀོད་དེ་དེ་ནས་བདེན་པ་མཆོག་གི་ས་ལ། བདེན་པ་མཆོག་གི་སྟོང་ཉིད་རྟོགས་པ་ལ་རེད་ས་ལ། དེ་ནས་དབུགས་ཆད་ཟེར་དབུགས་ཆེན་པོ་འབྱིན་ཟེར་ད་འཇིགས་སྐྲག་ཁྱོན་ནས་མེད་པ་བཟོད་ཐོབ་ངན་སོང་ཡོང་མི་སྐྱེ་ལབ་ར། གཞན་དག་ད་ལྟ་ང་ཚོ་ཡར་སྐྱེ་དུས་ནི་སང་ཉིན་རྗེས་མ་མར་འགྲོ་དགོས་ར་དེ་འདྲ་རྩ་བ་ནས་དགོས་མ་རེད་དེ་འདུག་ཨོ་ཡ། དབུགས་ཆེན་པོ་དེ་ནས་དབུགས་ཆེན་འབྱིན་པར་མཛད་པའི་ཆོས་ཀྱི་རྗེ་ཀརྨ་པ་མི་བསྐྱོད་རྡོ་རྗེའི་ཡོན་ཏན་འཕྲིན་ལས་ཀྱི་སྟོབས་ཆེན་པོ་དེ་སངས་རྒྱས་དང་མཚུངས་པ་ཞིག་ཡོད་རེད་ཟེར། སྐུ་གསུང་ཐུགས་ཀྱི་ཡོན་ཏན་དང་འཕྲིན་ལས་ཀྱི་ནུས་པ་དེ་སངས་རྒྱས་དང་གཅིག་པ་གཅིག་རྐྱང་ཡོད་རེད། ང་ཚོའི་ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་ཟེར་དེ་རེད། ད་བཀའ་དྲིན་དེ་ག་རེ་ཟེར་སངས་རྒྱས་ལས་ལྷག་པའི་བཀའ་དྲིན་ཅན་ལ་གསོལ་བ་འདེབས་དགོས་རེད། སངས་རྒྱས་ལས་བཀའ་དྲིན་ཅན། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པ་མགོན་ལ་དགོས། དེ་ང་ཚོ་དེ་ནི་འཁོར་བའི་འཇིགས་སྐྲག་དང་ངན་སོང་གི་འཇིགས་སྐྲག་ལས་སྐྱོབ་ནས་ཐར་པ་དམ་པ་ལ་དབུགས་དབྱུང་བྱེད་མཁན་དུས་གསུམ་གྱི་སངས་རྒྱས་སྲས་དང་བཅས་པ་སུ་གཅིག་གིས་མ་མཛད་པ་ལ་ཀརྨ་པ་གིས་མཛད་པ་ཡིན་པ་སོང་ཙང་དེ་ནི་བཀའ་དྲིན་ལྷག་པར་དུ་ཆེ་བ་རེད་ལབ་རེད་དེ་རེད། འོ་དེ་འདི་དེ་ནི་སངས་རྒྱས་ལས་ལྷག་པ་བཀའ་དྲིན་ཅན་ལ་གསོལ་བ་འདེབས་པ་སྟེ། ད་འདི་ད་ཡང་གསོལ་བ་འདེབས་སྟངས་འདི་འདི་འདྲ་ཞིག་དེ་ཡང་རང་རིག་སྤྲོས་པ་དང་བྲལ་བ། རང་ངོ་ཤེས་པ་ཕྱག་རྒྱ་ཆེན་པོ་འདི་མོས་གུས་ཕྱག་ཆེན་རེད། དེ་འདི་ཕྱག་ཆེན་དགོས་ཀྱི་རེད་མ་གཏོགས་དེ་མི་ཡོང་གི་མ་རེད། དེ་ཡང་རང་རིག་སྤྲོས་པ་དང་བྲལ་བ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ལས་ཟེར། སེམས་ཉིད་ཕྱག་རྒྱ་ཆེན་པོ་ངོ་ཤེས་པ་དེའི་གི་ངང་ལས་རེད། ངང་ལས། ཅུང་ཟད་ཙམ་ཡང་མ་གཡོས་བཞིན་དུ་རང་མདངས་འགག་པ་མེད་པ་ཟེར་ཏེ་དེའི་གི་གསལ་བ་གི་ཆ་དེ་ཉིད་ལ་སེམས་ཉིད་ཀྱི་ངོ་བོ་སྟོང་པ་ཡིན་པ་ལ་དེའི་གི་གསལ་བའི་ཆ་དེ་ཉིད་ལ་དེ་ནི་རང་མདངས་ལབ་རེད། དེའི་གི་འགག་པ་མེད་པ་འཁོར་ལོ་སྡོམ་པ་ཡབ་ཡུམ་ད་ལྟ་དེ་ནི་ཟུང་འཇུག་སྒོམ་དུ་ར་ཡབ་ཡུམ་གྱི་རྣམ་པར་འཆར་བའི་བདག་ཉིད་ནི་ངའོ་སྙམ་པའི་ང་རྒྱལ་དང་ལྡན་པ་གི་སྒོ་ནས་དེ་ནི་གདུལ་བྱ་སེམས་ཅན་ཐམས་ཅད་ཀྱི་དེ་ནི་ཞི་རྒྱས་དབང་དྲག་གི་འཕྲིན་ལས་དེ་ཚོ་སྒྲུབ་དགོས་ཀྱི་རེད་གསུངས་ཏེ། ལྡན་པས་སྤྱོད་ལམ་ལ་འཇུག་པར་བྱ་བ་ནི་ཡི་དམ་ལྷ་ཡི་ལམ་ཁྱེར་ཟུང་འཇུག་གི་སྐོར་ལྡང་བ་ཟེར་ཡ་དེ་ཆགས་ཀྱི་ཡོད་ལབ་དེ་ཟེར་རེད། ཨོ་ཡ། ད་ལྟའི་གི་ཐུན་བཞི་གི་དངོས་གཞི་དེ་ཚོ་ཆ་ཚང་གྲུབ་སོང་། ད་འདི་གི་མཇུག་དེ་ཉིད་ལ་སྨོན་ལམ་ཞིག་ཡོད་དེ་རེད། འདི་ལ་དེ་ནི་ངས་ས་བཅད་ཅིག་བཞག་ད་བཞི་པ་དག་སྣང་སྦྱོང་བའི་སྨོན་ལམ་ཟེར། ད་འདི་དེ་ནི་ཁ་སང་སྔོན་མའི་གི་གོ་དོན་ལྟར་དུ་ཟེར་ན་སྨོན་ལམ་རང་རེད། ད་ལྟ་རྗེས་མའི་གི་གོ་དོན་ལྟར་དུ་སྐུ་ད་སྐུ་གསུང་མ་རེད། ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་དང་འཕྲིན་ལས་དང་བཅས་པ་ལ་སྒྲུབ་པ་གོ་བ་ལྟར་ན་སྨོན་ལམ་ནི་སྨོན་ལམ་རང་རེད་གོ་དེ། བཞི་པ་དག་སྣང་སྦྱོང་བའི་སྨོན་ལམ་ནི། མ་འོངས་པ་གནས་གང་དུ་སྐྱེ་ཞིང་ཟེར། ད་སྐྱེ་བ་རྗེས་མ་ར་སྔོན་མ་འདས་པ་འགྲོ་ཚར་ར། སྐྱེ་བའི་ལུས་རྟེན་དག་ནི་གང་ཟེར། སྐྱེ་བའི་ལུས་རྟེན་བཟང་ངན་དང་ཕོ་མོ་ག་རེ་ཡིན་ན་དེ་རེད། གང་ཞིག་ཡིན་པ་ཐམས་ཅད་དུ་ཐེག་པ་ཆེན་པོའི་རིགས་བཟང་པོ་དགོས་ཀྱི་རེད་ཟེར་གྱི་དེ། དེ་ཤེས་བྱ་ཐམས་ཅད་ལ་འཇུག་པའི་བློ་གྲོས་གསལ་བ་དགོས་ཀྱི་ཡོད་རེད་ཟེར། ཉེས་པ་ཐམས་ཅད་ཀྱི་རྩ་བ་དུག་གསུམ་རེད། དུག་གསུམ་གྱི་ནང་ནས་རྩ་བ་དེ་མ་རིག་པ་རེད། ཉེས་པ་ཐམས་ཅད་ཀྱི་རྩ་བ་མ་རིག་པ་རེད། མཐར་ཐུག་ཏུ་ཤེས་ན་འོ་དེ་ཡིན་དུས་དེ་གི་ལྡོག་ཕྱོགས་དེ་ཤེས་བྱ་ལ་བློ་གྲོས་བྱེད་པ་ར། ཤེས་བྱ་ལ་འཇུག་པའི་བློ་གྲོས་གསལ་བ་དང་། རྒྱུད་འཇམ་ཞིང་མཉེན་པའི་ང་རྒྱལ་མེད་པ་དཔེ་གཤིས་འཇམ་ཡིན་མཁན་དེ་རེད། ང་རྒྱལ་མེད་པ་དང་། ད་ནི་སྡུག་བསྔལ་བའི་སེམས་ཅན་ཀུན་ལ་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་ཆེ་ཞིང་། ལམ་ཡང་དག་སྟོན་པ་བླ་མ་ལ་སེམས་གཏིང་ནས་གུས་པ་ཡོད་པའི་ཟེར་ན། རང་གཞན་གྱི་དོན་ཆེན་སྒྲུབ་པ་དཔལ་ལྡན་བླ་མ་དམ་པ་སྐུ་གསུང་ཐུགས་ཀྱི་དམ་ཚིག་ལ་གནས་ནས་དམ་ཚིག་དང་འགལ་བའི་ལས་ཀ་རྩ་བ་ཉིད་ནས་མི་བྱེད་པ་སློབ་མ་སྐལ་ལྡན་ཞིག་ཏུ་འགྱུར་བ་གི་སྨོན་ལམ་རྒྱག་དགོས་རེད། གནས་པ་དང་། དཔལ་ལྡན་བླ་མའི་གདུལ་བྱ་འདུལ་བའི་རྣམ་པར་ཐར་པ་ཞི་རྒྱས་དབང་དྲག་གི་ཕྲིན་ལས་རྣམ་པ་བཞི་ག་རེ་བསྟན་གསུངས་ན་རེད། གང་ཞིག་བསྟན་པ་ཐམས་ཅད་ལ་དུས་སྐད་ཅིག་ཙམ་གྱིས་ཡང་ངན་པར་སེམས་པ་ཟེར། ད་བླ་མ་ནོར་སོང་འཕྲོག་སོང་བསམ་པ་གི་ལོག་ལྟ་མི་བྱེད་པ་དེ་རེད། ངན་པར་སེམས་པ་ལོག་ལྟ་མི་བྱེད་མཁན། སེམས་ཅན་གྱི་དོན་ཅི་མཛད་ཐམས་ཅད་ཐབས་མཁས་པ་བྱ་བ་ལེགས་པ་ཁོ་ནར་མཐོང་དགོས་རེད། སེམས་ཅན་གྱི་དོན་དུ་བླ་མ་གི་ཞི་རྒྱས་དབང་དྲག་བཞི་གི་འཕྲིན་ལས་ག་འདྲ་ཞིག་མཛད་པ་ཡིན། དེ་ཚོ་ཚང་མ་བླ་མ་གི་བསྟན་པ་དང་སེམས་ཅན་ལ་ཕན་ཐོགས་པའི་མཛད་པ་ཡིན་པ་ལ་ཡིན་པ་ཤེས་དགོས་རེད་ཟེར་ཏེ་བཞག་རེད། དེ་ཡིན་དུས་ཅི་མཛད་པ་ཐམས་ཅད་ཐབས་མཁས་པ་བྱ་བ་ལེགས་པ་ཁོ་ནར་མཐོང་བའི་མོས་གུས་རྣལ་མ་ཟེར། མོས་གུས་དངོས་གནས་མོས་གུས་བདེན་པ་ཡིན་པའི་རྐྱེན་ལ་བརྟེན་དགོས། དེ་ནི་ད་དེ་གི་རྐྱེན་བརྟེན་དུས་ད་དེ་ད་ལྟ་གཅིག་དེ་རེད། དེ་ནས་ང་ཚོ་ངོས་འཛིན་བྱེད་སྟངས་ཀྱི་སྐོར་དེ་རེད། བླ་མའི་བྱིན་རླབས་སེམས་ལ་ཞུགས་ཡོང་པའི་གནས་སྐབས་སུ་ལ་མགོ་ལ་རྭ་གཅིག་མཇུག་ལ་རྔ་མ་གཅིག་ཟེར་བ་ནང་བཞིན་སྡུག་ག་ཆགས་ཡོད་མ་རེད། ཉམས་རྟོགས་ཡོན་ཏན་གཞན་དག་གི་སྐད་ཆ་གང་ཡང་ཡོད་མ་རེད། བླ་མའི་བྱིན་རླབས་ཞུགས་པ་གི་རྟགས་ཆེ་ཤོས་དེ་འདི་རེད་ལ། ད་ང་ཚོའི་རེ་བ་གཞན་དག་ཞིག་སྐད་ཆ་ཡོད་མ་རེད། ནུས་པ་ཆེ་སྐད་ཆ་མ་རེད། ཚོགས་དྲུག་གི་ཡུལ་དང་ཟེར། ཚོགས་དྲུག་གི་ཡུལ་དུ་གཟུགས་སྒྲ་དྲི་རོ་རེག་བྱ་དེ་རེད། དེ་ནས་དབང་པོ་དེར་འཛིན་གྱི་ཤེས་པ་དང་བཅས་པ་ཟེར། དེ་ནས་ང་ཚོའི་དབང་རྟེན་དེ་ནི་ལུས་དེ་དང་དེ་ལ་བརྟེན་པའི་གི་ཤེས་པ་དང་བཅས་པ་རེད། དེར་འཛིན་གྱི་ཤེས་པ་དང་བཅས་པ་ཐམས་ཅད་དང་པོ་རང་བཞིན་མེད་པ་ཧ་གོ། བླ་མ་གི་གསུང་ལ་བརྟེན་ནས་ང་རང་ཚོ་ཧ་གོ། དེ་ནས་བར་དུ་མྱོང་བ་ཚད་མས་ངེས་པ་འདྲེན་ཟེར། དེ་གི་བླ་མའི་གསུང་དེ་ནང་གི་ཉམས་ལེན་ཟེར་དུས་དངོས་གནས་བདེན་པར་མ་གྲུབ་པ་སྒྱུ་མ་ལྟ་བུ་མ་གཏོགས་བདེན་དངོས་སུ་གྲུབ་པ་ཅི་ཡང་མི་འདུག་ག་བསམ་པའི་ངེས་ཤེས་ཡང་དག་པ་སྐྱེ་བ་དེ་ཉིད་ལ་མྱོང་བ་ཚད་མས་ངེས་པ་འདྲེན་ལ། བདེན་དངོས་གནས་ག་རེ་ཡིན་པ་དེ་མྱོང་བ་སྐྱེ་དེ་འདྲེན་པ་དེ། མཐར་བླ་མའི་བྱིན་རླབས་ཀྱིས་རང་གི་དེ་ནས་བླ་མའི་བྱིན་རླབས་རང་གི་སེམས་རྒྱུད་ལ་ཡང་དག་པར་ཞུགས་པས་ན་དེ་ནས་དམིགས་པ་མེད་པ་མངོན་སུམ་དུ་ཟེར། སྟོང་ཉིད་ཕྱག་རྒྱ་ཆེན་པོའི་གི་དོན་དེ་ཚོ་མངོན་སུམ་དུ་རྟོགས་པ་ཡོང་གི་རེད་ལ། བླ་མའི་བྱིན་རླབས་རྒྱུད་ལ་འཇུག་དུས་འདི་འདྲ་ཞིག་ཡོང་གི་རེད། དེ་རེད། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཆུང་དུ་འགྲོ་ཡ་དེ་དངོས་འཛིན་ཆུང་དུ་སོང་བའི་རྒྱུ་མཚན་ལ་བརྟེན་ནས་རེད་ད། ཨ་ཡ་དེ་ཟེར་བ་དང་དེ་ནས་རང་གི་མ་འོངས་པའི་སྐྱེ་བ་ཐམས་ ཅད་སྐྱེ་བ་ཀུན་ཏུ་ཡང་དག་པར་བླ་མ་དམ་པ་དང་འབྲལ་བ་མེད་པར་འགྲོགས་ཏེ། བླ་མ་ཡང་དག་ཏུ་བསྟེན་ནས་འགྲོགས་ཏེ། དེ་ནས་དམ་པའི་ཆོས་ཀྱི་དཔལ་ལ་ད་ང་རང་དང་མཐུན་པའི་གི་དམ་པའི་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། དེ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ས་ཟེར། འཇིག་རྟེན་ཟེར་དུས་ཚོགས་ལམ་དང་སྦྱོར་ལམ་གཉིས་འཇིག་རྟེན་པའི་ལམ་རེད་ལེ། མཐོང་ལམ་དང་སྒོམ་ལམ་ལ་སོགས་པ་འཇིག་རྟེན་ལས་འདས་པའི་ལམ་རེད་ལེ། ཨོ་དེ་འདི་ལས་པའི་ས་དང་ལམ་གྱི་ཡོན་ཏན་མ་ལུས་པ་རབ་ཏུ་རྫོགས་ནས་མཐར་ཐུག་པའི་འབྲས་བུ་ཆོས་ཀྱི་སྐུ་རྡོ་རྗེ་འཆང་གི་གོ་འཕང་དུས་མྱུར་བ་ཉིད་དུ་ཐོབ་པར་ཤོག་ཅེས་ཅེས་པ་སྨོན་པ་ཟེར་བ་རེད་ལ། ད་དེ་ནི་སྨོན་ལམ་རེད་རོ། དེ་ཟེར། ད་བླ་མའི་རྣལ་འབྱོར་བསྒོམ་པ་གི་ཕན་ཐོགས་ནུས་པ་བྱིན་རླབས་དེ་སོགས་རེད། ཡ། དཀོན་མཆོག་མཁྱེན། བསྟན་འཛིན་རྡོ་རྗེ་ཁྱོད་ད་དེ་རིང་མཐའ་ཞོག་ས་མ་རེད་ཟེར་ཁྱེད་ཀྱང་འདུག་ཅིག་མགྱོགས་པོ་གཏོང་འོང་འདུག་ཁོ་མཐའ་ཞོག་ཚར་ད་ངས། ཁོས་མཐའ་ཞོག་ས་མ་རེད་ལབ་གི་འདུག་ངས་ད་ཅིག་མགྱོགས་པོ་གཏོང་འོང་འདུག་མཐའ་ཏག་ཏག་བཞག་ཚར་ད། ཡ་དེ་ཅི། ཨོ་ཡ། དེ་ཅི། དེ་ནས་དེ་ལྟར་བླ་མའི་རྣལ་འབྱོར་ཟེར། ད་བླ་མའི་རྣལ་འབྱོར་ཚུལ་བཞིན་ཉམས་སུ་བླང་དུས་ག་རེ་ག་རེ་ཆགས་མེད་ཀྱི་སྐོར་དེ་དེ་རེད། གོ་བ་དེ་ཚུལ་བཞིན་ཉམས་སུ་བླངས་ན་ཆགས་མེད་རེད། ཁྱོད་ལས་གཟུགས་མེད་གདུང་ཤུགས་ཁོང་ནས་འབར་ཟེར། བླ་མའི་ཚོགས་ལམ་མཇུག་ཏུ་གཟུགས་མི་ཐོབ་པ་ག་དེ་ཟེར་ནས། ཁ་ཚ་སྔས་མ་ང་དཔེ་ཆ་ལྟ་ལ་འགྲོ་བསྡད་པའི་སྐབས་སུ་པ་ཝང་གི་ཚུགས་ཀ་དེ་ཉིད་ལ་དེ་ནས་ཨ་ལོ་དཔལ་འབྱོར་དགོངས་སུ་དེ་སུ་བླ་རྒན་ཞིག་འདུག་ད་ནི་མིང་བརྗེད་སོང་འོང་བྱུང་། འདུག་དེ་གི་བླ་མ་དེ་དེ་ནས་ཚ་ཚ་ཐུབ་བསྟན་ཡིན་ན་ཅིག་ཟེར་བ་ཞིག་ཡོད་རེད་ས། དེའི་མིང་ལབ་དུས་ཁོ་ངོ་ངོ་དེ་ནས་ཐ་མ་རེད་ད་འདྲ་ཟིན་ག་ནི་མིང་ཞེ་དྲག་ལབ་ཡག་མི་འདུག་དེ་ཁོ་སྐད་ཆ་ཞེ་དྲག་བཤད་ཡག་མི་འདུག་བླ་རྒན་བླ་རྒན་ཞིག་འདུག་བླ་མ་དེ་གཤེགས་ནས་སྔོན་མ་རེད་འདུག་ཁོ་ལབ་ས་ཅི་རེད་འདུག་དེ་གཟུགས་མེད་གདུང་ཤུགས་ཁོང་ནས་འབར་ཡོད་ས་ར། ཡིན་གྱི་རེད་བ། གང་དེ་གང་ཞིག་བླ་རྒན་ཞིག་འདུག་བླ་མ་མེད་པ་བསམ་གྱིས་མེད་པ་ཞིག་ཡོང་གི་རེད། གཞན་དག་བསམ་བློ་ཁྱོན་ནས་མི་དགོས་པ་ཞིག་ཡོང་གི་རེད། དེ་རེད། དེ་ནས་ད་མཐོང་སྟངས་ག་འདྲ། ང་རང་བླ་མ་དེ་ལ་ག་འདྲ་མཐོང་བ་རེད་ཟེར་དུས། ང་ཚོའི་བླ་མ་དེ་ཚོ་ནི་ཁེག་གླེན་པ་འདྲ་བོ་གཟའ་རོ་འདྲ་བོ་འདྲ་ག་འདྲ་མཐོང་བ་རེད། དེ་དད་པ་མེད་པའི་མིའི་མཐོང་སྣང་རེད་ད། ཡང་ན་ཐང་ཐང་མེད་རྒྱུ་འདྲ་གང་དུ་འདུག་རེད། རེད་བ། ཡ་དེ་སྐད་ཆ་བདེན་པ་རེད་བ། གང་ཅི་ང་ཚོ་ལྷོད་ལྷོད་སུ་གཏོང་ནས་འགྲིག་གི་འདུག་དུས་གསུམ་དུ་ཁུ་ང་དངངས་སྐྲག་ལངས་འཇོག་རེད་ད། དེ་ནས་དེ་འདི་གང་འདྲ་མཐོང་གི་རེད་ཟེར་ཏེ། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་བླ་མའི་སྤྲུལ་པ་ཡིན་པ་གོ་གི་རེད་ཟེར་རེད་ད། བླ་མ་གི་མཛད་པ་འཕྲིན་ལས་གདུལ་བྱ་འདུལ་བ། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་སུ་ཡོད་པའི་གདུལ་བྱ་དེ་ཚོ་འདུལ་བ་གི་ཐབས་མཁས་ཀྱི་མཛད་པ་ཞིག་ལ་མཐོང་གི་རེད་ལབ་རེད། དོན་དངོས་གནས་རེད་དེ་རེད། གང་ཡིན་ཟེར་དུས། དེ་ནས་ཆོས་ཐམས་ཅད་སེམས་ཙམ་རེད། སེམས་ལས་མ་གཞན་དུ་གྱུར་པ་ཞིག་ཡོད་མ་རེད། དེ་ཡིན་དུས་ཆོས་ཐམས་ཅད་སེམས་ཙམ་ཡོད་ན། དེ་བླ་མ་ཐུགས་ལས་ལོགས་སུ་གྱུར་པ་ཞིག་ག་ནས་སངས་རྒྱས་དང་སེམས་ཅན་ཞིག་སླེབས་འོང་། དེ་ནི་རིན་ཆེན་སེམས་ལས་གསེར་གྱུར་པ། སངས་རྒྱས་མེད་ཅིང་སེམས་ཅན་མེད་ལ། དེ་འདྲ་ཡིན་གྱི་རེད། དེ་ཧ་གོ་གི་རེད་ལ། ད་སངས་རྒྱས་བླ་མའི་སྤྲུལ་པ་ཡིན་པར་གོ་གི་རེད། ད་དེ་ནས་མཁས་བཙུན་བཟང་པོ་གཞན་ཡིན་རྣམས་ཀྱི་བླ་མ་མཁས་པ་ཡིན་པ་ཟེར་དེ་སྐད་ཆ་བཤད་རེད། བཙུན་པ་ཡིན་པ་ཟེར་སྤྱོད་པ་བཟང་པོ། མི་གཤིས་བཟང་པོ་རེད། དེ་གཞན་ནི་རྣམ་ཐར་ལེགས་པོ་མཐོང་ཐུབ་ན་ཟེར། རྣམ་ཐར་ལེགས་པོ་ཡི་གེ་བྲིས་བཞག་པ་དང་། ཡང་བླ་མའི་མཛད་པ་དངོས་སུ་འདྲ་བོ་དང་གཞན་དག་གི་ཞལ་ནས་ཐོས་ན་ལབ་རེད། དེ་རེད། དེ་དུས་རང་གི་བླ་མ་གི་སྤྲུལ་པ་རེད་དོ་བསམ་པ་ཧ་གོ་རེད། ད་མདོར་ན་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ཡིན་པ་ཤེས་རེད། མ་དེ་ཡིན་པར་གོ། བླ་མའི་སྤྲུལ་པ་ཡིན་པར་གོ། དེ་ནས་མཁའ་འགྲོ་ཆོས་སྐྱོང་ལ་སོགས་པས་ཟེར། མཁའ་འགྲོ་དང་ཆོས་སྐྱོང་ལ་སོགས་པ་དེ་ཚོ་གི་མཐུ་སྟོབས་ཡོན་ཏན་ཐམས་ཅད་བསམ་གྱིས་མི་ཁྱབ་པ་མང་པོ་ཞེ་པོ་བྲིས་ཤོག་ར། ད་ཡོད་ཡིན་གྱི་ར། དེ་ཐུབ་པའི་ཚེ་དེ་བླ་མ་འཕྲིན་ལས་ཀྱི་སྤྲུལ་པ་ཡིན་པ་ལ་གོ་ཐུབ་ཀྱི་རེད། དེ་ལྟ་བུ་ནུས་པ་ཐུབ་གོ། སྤྲུལ་པ་གོ། དེ་ནས་སངས་རྒྱས་ཀུན་ལས་བླ་མ་ལྷག་ཟེར་རེད་ད། སངས་རྒྱས་ཀུན་ལས་ཀྱང་བླ་མ་ལྷག་པ་ཆགས་ཀྱི་རེད། གང་ཡིན་ཟེར་དུས་དེ་ནས་བླ་མ་ལ་ནི་དཀོན་མཆོག་ཀུན་འདུས་དོ་རེད་ཟེར་རེད་ད། ད་ལྟ་འདིའི་གོང་དུ་ནི་ཆགས་མེད་རིན་ཆེན་ནང་ནས་ནི་མང་པོ་ལབ་ར། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དཔའ་བོ་དང་མཁའ་འགྲོ་དང་ཆོས་སྐྱོང་སྲུང་མ་དང་ནོར་ལྷ་དང་བཅས་པ་ཚང་མ་བླ་མའི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་དེ་ནི་རྣམ་འཕྲུལ་ཙམ་ཞིག་ཡིན་ཟེར་བཤད་ར། དེ་འདྲ་ཡོངས་རྫོགས་འདུས་དུ་ཡོད་རེད་ལབ་རེད། དེ་རེད་བ་ཡ། དཀོན་མཆོག་ཀུན་འདུས་པར་སྙིང་ནས་ཐག་ཆོད་དེ། ད་དེ་འདྲའི་ཞིག་གི་སྒོ་ནས་བླ་མ་ཡོན་ཏན་གྱི་བདག་ཉིད་དང་བཀའ་དྲིན་ཆེན་པོའི་བདག་ཉིད་ཡིན་པ་ཧ་གོ། བླ་མ་མཆོད་པ་ཟེར་དུས་རང་གི་ལུས་ཀྱི་ཤ་ཁྲག་གཏོང་དགོས་ན་ཡང་ད་དུང་སྙིང་མི་ཚད་པ་ཞིག་དེ་ནི་ང་ནི་ལབ་དགོས། རང་ལུས་གདན་དུ་ཕོར་ན་ཡང་བཀའ་དྲིན་གཞལ་མཐའ་བྲལ་བ་རེད་གསུང་བ་དེ་འདྲ་ཆགས་དགོས་ཀྱི་རེད་ལབ་རེད། དེ་ལྟ་ཉེ་བ་ཚོ། བླ་མ་དྲན་ཅིང་གསོལ་འདེབས་བྱས་ཟེར། བླ་མ་དྲན་ཅིང་གསོལ་བ་འདེབས་པ་ཟེར་ད་དབང་མེད་མཆི་མ་ཆགས་དམ་པས་ཟེར། མཆི་མ་རུག་རུག་དང་པོ་ནི་བླ་རྒན་དེ་ཚ་ཚ་ཐུབ་བསྟན་འགྲོ་མི་ཤེས་ཅིག་ལ་ནི་དང་པོ་ཡིན་ཡིན་ཟེར་ངུ་འདུག་དེ་ནི་རྗེས་མ་རེད་དེ། དེ་ནི་ངུ་ཡ་མི་བྱེད་ད། མཆི་མའི་དབང་མེད་མཆི་མ་ཆ་ད་ཕབ་ཡིན་ས་རེད། ད་བཏང་དུས་དེ་གི་ད་ཁེ་ཚང་དེ་མཐོང་སོང་ཅི་སྐྱོ་ཆུང་རོ་ད་ས། ཟེར་གྱི་འདུག་བ། ཡ། དབང་མེད་མཆི་མ་ཆར་དང་ཤ་རུས་ཞིག་ནས་འགྲོ་སྙམ་སྲིད་ཟེར། རུས་སུ་ཚོགས་ཁྱོན་ནས་མི་རྟག་པ་ཤོག་ཤོག་འགྲོ་ཟེར། འགྲོ་སྙམ་སྲིད་ཟེར་དེ་རེད། ད་དེའི་གནས་སྐབས་སུ་ལ་ཉམས་རྟོགས་ཡོན་ཏན་སྤྲང་མོ་ཅིག་ཡོད་ཚེ། དེ་ཚེ་ཉམས་དང་རྟོགས་པ་ནི་བཀག་ཀྱང་མི་ཁོག་ཤུགས་ཀྱིས་སྐྱེ། ཉམས་རྟོགས་ཀྱི་ཡོན་ཏན་དེ་དབྱར་དུས་ཀྱི་དེ་ནི་རྩི་ཤིང་ནང་བཞིན་ཟེར་ནས་སྐྱེ་ཡོང་གི་རེད། སུས་ཀྱང་བཀག་མི་ཐུབ་ཅེས། ཉམས་དང་རྨི་ལམ་ཕལ་ཆེར་ལ་ཉམས་དང་རྨི་ལམ་ཟེར་དེ། དེ་ང་ཚོ་གི་དངོས་ཉམས་རྨི་ལམ་ལབ་རེད་ཁ་ཁ། དངོས་ཉམས་རྨི་ལམ་ལབ་རེད། དེ་འདུག་ད་རྨི་ལམ་ནི་རྨི་ལམ་རེད། རྨི་ལམ་ངོ་ལ་བཏང་གི་རེད་ལེ། དེ་བཟང་པོ་བཏང་ངན་པ་བཏང་དེ་རེད། ད་དུས་ཚོད་ཟླའོ། དུས་ཚོད་ཟླའོ། དེ་ལྟས་བཤད་ན་ཁྱོད་ཚོ་མ་རེད། ད་དེ་མགྱོགས་པོ་གཏོང་རོགས། ད་དེ་ནས་རྨི་ལམ་དེ་དངོས་གནས་རྨི་སྟངས་དེ་ག་འདྲ་ཞིག་ནས་རྨི་ཡོང་རེད་ཟེར་ན། དེ་ནས་ང་ཚོས་རླུང་སེམས་གཉིས་དེ་དབྱེར་མེད་ལ་བསྡད་དོ། དེའི་རྒྱུ་མཚན་ལ་བརྟེན་ནས་དཀར་མཚམས་གནམ་མཚམས་ཀྱི་མན་ངག་གཅིག་ལ་རླུང་སེམས་དབྱེར་མེད་ལབ་རེད། བསྡད་དོ་རེད། དེ་བསྡད་དོ་རེད། དེ་བསྡད་ས་དེ་རྩ་ནང་ལོགས་ལ་བསྡད་དོ་རེད། བསྡད་ས་དེ་རྩ་ནང་ལོགས་ལ་བསྡད་དོ་རེད། དེ་ནས་གཉིད་མཐུག་པོ་ཁུག་པའི་གནས་སྐབས་སུ་ལ་དེ་ནས་རྣམ་ཤེས་ཚོགས་བདུན་དེ་ཀུན་གཞི་རྣམ་ཤེས་ནང་ལོགས་ལ་ཕར་བསྡུ་འགྲོ་གི་རེད། ཀུན་གཞི་རྣམ་ཤེས་དེ་སྲོག་རླུང་དང་ལྷན་ཅིག་ཏུ་དེ་ནི་སྲོག་རྩ་གི་ནང་ལོགས་ལ་བསྡད་དེ་ཡོད་རེད་རོ། དེ་ན་ཕར་བསྡུ་འགྲོ། དེ་ན་ཕར་བསྡུ་འགྲོ་དུས་དེ་དེ་གི་མཐུག་པོ་དེ་དེ་ན་ཆོ་མེད་ཤི་སོང་ཧ་མ་གོ་སི་བསྡད་དེ་རོ། དེ་ནས་དེ་གི་སྟེང་དེ་ནི་དེ་ནས་བསྡུ་ཡིད་ཟེར་ན་འདྲ། དེ་མ་ཐག་ཡིད་ཀྱི་རླུང་གི་གཡོ་བ་དེ་ཚུར་ལངས་དུས། དེ་ཚུར་ལངས་དུས་དེ་ནས་དྲུག་པ་ཡིད་ཀྱི་ཤེས་པ་དེ་ཚུར་ལངས་ནས་དེ་བག་ཆགས་ལ་ལོངས་སྤྱོད་ཧོ་ར། བག་ཆགས་ལ་ལོངས་སྤྱོད། སྤྱིར་བཏང་རྣམ་ཤེས་མི་ད་རྨི་ལམ་སྣང་སྟངས་དེ་དེ་འདྲ་ཞིག་རེད། ད་དེ་ཟབ་མོ་ནང་དོན་ནང་ལོགས་ལ་ལེའུ་གཅིག་གི་བཤད་ཤོག་རེད། དེ་འདྲ་ཞིག་ལབ་རེད། ད་དེ་ལངས་ཡོང་པ་གནས་སྐབས་སུ་ལ་དེ་ནས་ང་ཚོའི་རྣམ་རྟོག་རགས་པ་དེ་ཚོ་ཕར་ནུབ་ནས། ད་ལྟ་གནས་སྐབས་སུ་ལ་ང་ཚོའི་རྣམ་རྟོག་གཟུགས་སྒྲ་དྲི་རོ་རེག་བྱ་ལ་གཡེང་བསྡད་དུས་འདས་མ་འོངས་ཀྱི་གནས་སྟངས་དེ་ཞེ་དྲག་ཧ་གོ་མ་ར། ད་ལྟ་དེ་ལ་གཡེང་འདུག་ར། དེ་ཤུགས་ཆེ་ཐག་ཆོད་དེ་རེད། ད་རྨི་ལམ་གྱི་གནས་སྐབས་སུ་ལ་མིག་གིས་གཟུགས་མཐོང་བ་དང་རྣ་བས་སྒྲ་ཐོས་པ་ལ་སོགས་པ་མེད་ཡོང་དུས་དབང་པོའི་སྒོ་གཞན་དག་གི་དེ་མེད་དེ། དེ་དྲུག་པ་ཡིད་ཀྱི་ཤེས་པ་དེ་གི་ཀུན་གཞི་རྣམ་ཤེས་ངང་ལ་ཡོད་པའི་བག་ཆགས་དེ་ཧ་གོ་ར། དེ་ཧ་གོ་དེ་ཡང་ན་ནི་འདས་པ་རྨི་ལམ་བཏང་གི་ར། དེ་བག་ཆགས། ཡང་ན་མ་འོངས་པ་གི་འབྱུང་འགྱུར་གྱི་གནས་སྟངས་དེ་ཚོ་ཤེས་ཀྱི་རེད། རྨི་ལམ་ནང་ནས་མང་པོ་ཤེས་རེད། ཕོ་ཤེས་རེད། མོ་ཤེས་རེད། ཆོས་ལུགས་དེ་ནས་ཁྱད་པར་ཡོད་མ་རེད། རྒན་གཞོན་ཁྱད་པར་ཡང་མང་པོ་ཤེས་རེད། དེ་ཤེས་ཡོང་ཡ་དེ་ད་ལྟ་རྣམ་རྟོག་རགས་པ་དང་ཕར་ན་མ་འོངས་པ་སྐྱེ་འགྱུར་གྱི་བག་ཆགས་ཕྲ་བ་དེ་ཚོ་ཚུར་རྒྱས་ཡོང་དུས་དེ་གི་བག་ཆགས་དེ་མངོན་ཡོང་ར། དེའི་རྒྱུ་མཚན་ལ་བརྟེན་ནས་དེ་རྨི་ལམ་མང་པོ་ཞིག་ཤེས་ཀྱི་རེད། ད་རྨི་ལམ་མང་ཤེས། དེ་རྨི་ལམ་མང་པོ་ཤེས་པ་དེ་ད་ག་ཙམ་རེད་མ་གཏོགས་པ་ག་དེ་ལ་རྨི་ལམ་མང་པོ་ཤེས་ཡོང་ཡ་དེ་ངོ་མཚར་གང་ཡང་མ་རེད་གོ། འགྲོ་སྟངས་རེད། ང་ཚོས་མིག་གིས་གཟུགས་མཐོང་བ་དང་སྣ་ཡིས་དྲི་ཚོར་བ་ནང་བཞིན་རེད་གོ། དེ་འདྲ་ཞིག་ཤོད། འོ་ད་དེ་འདྲ་ཞིག་ཚོར་ལངས་རེད། འོ་དེ་རྨི་ལམ་ནི་དེ་འདྲ་རེད། ད་དེ་ནི་མངོན་སུམ་ཟེར་ཡ་དེ་ཕལ་ཆེར་ཚོད་དཔག་ཟེར་ན་ལྷ་དང་དེ་ཚོ་མཇལ་ཡ་དེ་ཚོ་ང་ཚོའི་ཕར་ཚུར་ཕན་ཚུན་བལྟས་དེ་ལས་འདྲ་ཡོད་ས་རེད། ཕར་སྐད་ཆ་བཤད་ཚུར་སྐད་ཆ་བཤད་ཡི་དམ་ལྷ་དང་མངོན་སུམ་དུ་གཅིག་བཟོས་རེད་ཟེར། དེ་འདྲ་བཤད་ཀྱི་འདུག་དེ་དེ་འདྲ་ཞིག་ཡིན་ས་རེད་བསམ་ས་འདུག་ད་དངོས་སུ་ཁོ་རང་ང་ཚོས་ཨེ་འདྲ་སེ་གཟབ་གཟབ་ལྟ་དུས་ཆོས་འབུམ་འོད་གསལ་སྙིང་པོའི་གི་དེ་ནས་སྐུ་གཟུགས་དེ་ཁྲ་ལམ་མེ་ཤར་གི་ར། ཡེངས་ཏེ་བལྟས་ན་ད་ག་རང་ཤར་གི་ར། ད་དེ་མངོན་སུམ་ཡིན་ས་རེད་བསམ་ས་འདུག་ད་དེ་དངོས་ཉམས་རྨི་ལམ་ཟེར་དེ་ལབ་རེད། དེ་རེད། ད་འདིའི་ནང་ལོགས་ལ་ཉམས་ལབ་ད་དེ་ངས་ཡག་པོ་ཞིག་ཧ་གོ་མ་སོང་། གང་ཡིན་ཟེར་ན་ང་རང་ཉམས་མྱོང་སྐྱེ་མྱོང་ཡོད་མ་རེད། སོ་སོ་ཧ་མ་གོ་ན་འགྲེལ་བཤད་རྒྱག་ཡག་ཡོད་མ་རེད། ད་དེ་རྗེས་ནས་རྗེས་དཔག་འདི་ཚོད་དཔག་ཟེར་ཡག་ཟེར། རྗེས་དཔག་མ་རེད། ཚོད་དཔག་རེད། ཚོད་དཔག་ཟེར་བ་ཡིན་ན་དེ་ནས་ཉམས་ཟེར་ཡག་དེ་ཕལ་ཆེར་ལྷ་དེ་ཚོ་མཐོང་སྟངས་སྐད་ཆ་བཤད་སྐོར་དེ་ངས་ཉམས་ཆ་ཚང་སྐད་ཆ་བཤད་གི་ཡོད་མ་རེད། ལྷ་མཐོང་སྟངས་ཀྱི་སྐོར། ལྷ་བླ་མ་མཇལ་སྟངས་ཀྱི་བཤད་དུས་དེ་ལ་ཅི་ཡིན་ངེས་འདི་རེད། འགྲོ་བའི་གནས་སྐབས་སུ་ལ། དེའི་གི་ལྷ་དང་བླ་མ་ག་རེ་ཡིན་ན་དེ་ཟེར་ནས་གཟུགས་དང་སྒྲ་དང་ག་རེ་ཡིན་ན་ཚང་མ་ཡིད་ལ་ཁྲ་བ་ལས་ཤར་བ་ཞིག་ལ་ཡང་ཨ་འདྲ་སེ་གཟབ་གཟབ་སེ་མངོན་སུམ་དུ་བལྟས་ན་བླ་མ་གི་གཟུགས་ཡང་མེད་ལ་བླ་མའི་གསུང་ཡང་མེད་པ་དང་ཡི་དམ་ལྷ་གི་གཟུགས་ཀྱང་མེད་ལ་ཡི་དམ་ལྷ་སྒྲ་ཡང་མེད་པ་དེ་འདྲ་ཞིག་ཆགས་ཡོད་ས་རེད། དངོས་དང་ཉམས་གཉིས་ཀྱི་ཁྱད་པར་དེ། དངོས་དེ་ཉིད་ལ་ང་ཚོ་དང་མི་དང་མི་ཡི་བར་དུ་བལྟས་པ་ནང་བཞིན་ཡིད་ངོ་གི་གནས་སྐབས་སུ་ལ་ཡོད་ལ་གཟབ་གཟབ་ཟེར་བའི་གནས་སྐབས་སུ་ལ་ཡོད་པ་ཆགས། ད་ལྟ་ཉམས་ཟེར་ཡ་དེ་ཁྱད་པར་སེམས་ལྷོད་ལྷོད་སུ་བསྡད་བཞག་ན་ནི་གཟུགས་དང་སྒྲ་ལ་སོགས་པ་སྣང་ཡ་ཡོད་པ་ཟེར། དངོས་སུ་གཟབ་གཟབ་སུ་བལྟས་ན་ནི་གང་ཡང་སྣང་ཡ་མེད་པ་ཁྱད་དེ་འདྲ་ཞིག་ཡོད་ས་རེད་བསམ་ས་འདུག་དེ་དུས་དངོས་ཉམས་རྨི་ལམ་ཟེར་ང་ཚོ་སྣང་བ་བཤད་ར། འདི་ནང་དུ་ཉམས་དང་རྨི་ལམ་ཕལ་ཆེར་ལ་ལབ་ད། དེ་གི་ཕལ་ཆེར་ལ་དེ་ནས་བླ་མ་དེ་གི་ཞལ་མཇལ། བླ་མ་དེ་གི་ལུང་། དེ་ནས་བླ་མ་ཞལ་མཇལ་དབང་ལུང་དང་ཟེར་དུས་མཚམས་མཚམས་དབང་གནང་ཡ་ཡོད་ས་རེད་བ། དུ་ལ་ཤས་ག་ཤས་གཅིག་གཅིག་གི་དག་སྣང་ནས་གཅིག་ཞུ་ཡོང་རེད་ཟེར་དུས་རྙིང་མའི་ཆོས་སྐོར་ལ་ཡང་འདུག་བཀའ་བརྒྱུད་པའི་ཆོས་སྐོར་ཁ་ཤས་ལ་ཡང་འདུག་དག་སྣང་ནས་ཞུ་ཡོང་རེད་ཅིག་ཟེར་ནས་ལབ་སྟེ་དབང་རྒྱུན་དུ་ཅིག་ད་དུ་འཇམ་དབྱངས་མཁྱེན་བརྩེ་དབང་པོའི་གི་དབང་ད་ལྟ་ཁ་ཤས་ཀྱི་ད་སྒྲོལ་དཀར་འདྲ་བོ་ཅིག་གི་འདྲ་པོ་རེད། ད་དེ་ཚོའི་དབང་དེ་ཚོ་དག་སྣང་ནས་ཞུ་ཡོང་རེད་ལབ། ད་དག་སྣང་ཆོས་སྐོར་ལབ། ད་དེ་འདྲ་ཟེར་ནས་ཅིག་ཟེར་བསྡད་ཡ་ཡོད་ཟེར། དེ་འདི་ན་ནི་དབང་ཐོབ་གི་རེད་ལབ། ད་དེ་ལུང་གནང་དེ་ཚོ་འདྲ་མི་འདྲ་ཟེར་ཡ་ཡོད་ར་རེད། ལུང་སྟོན་ཟེར་དུས་ཁྱོད་རང་འདི་གྱིས་འདི་མ་མཛད་ཟེར་ནས་ལུང་བསྟན་ཡག་གི་རྣམ་འགྱུར་དུ་བཤད་དེ་འདྲ་བྱེད་ཀྱི་ད། ལུང་སྟོན་དེ་ནས་གེགས་སེལ་ཟེར། ང་རང་ལ་དེ་གེགས་སེལ་ཟེར་ཡ་དེ་ནི་སྐྱོན་དང་ནོར་འཁྲུལ་ཡོད་པ་དེ་མེད་པ་ཟེར་ཡོད་རེད། བོགས་འདོན་ཟེར་ཡ་དེ་ཉིད་ནི་གོང་འཕེལ་དུ་བཏང་ཡོད་རེད། ང་རང་གི་ཉམས་རྟོགས་ཡོན་ཏན་དེ་ཚོ་གཅིག་ནས་གཅིག་ནས་ཁོ་ཟེར་ནས་ཡར་གོང་འཕེལ་དུ་བཏང་ཐུབ་ཡོད་རེད། དེ་རེད། དེ་ནས་བརྡའམ་ཟེར་ཁ་ཤས་ཡང་བརྡ་མི་འདྲ་མི་འདྲ་བསྟན་ཤེས་ད་ལས་ང་ཚོས་དབང་གནང་དུས་བརྡ་བསྟན་གྱི་ཡོད་བ། དེ་ནང་བཞིན་ཟེར་ནས་བརྡ་བསྟན་པ་དང་། ཡང་ན་ཞལ་འཛུམ་དཀར་ནག་སྐད་ཟེར་དུས་དཔེར་ན་ལས་ཀ་ཞིག་དེ་ལས་བྱེད་ལས་ཡག་གི་གྲ་སྒྲིག་བཟོས་དེ་ནི་བླ་མ་དེ་ཉམས་དང་རྨི་ལམ་གང་ཡིན་རུང་བ་མཐུན་དུ་མ་དགའ་བ་ཞིག་གི་རྣམ་འགྱུར་དང་དུ་ནི་དེ་ཟེར་ཡག་མེད་པ་འདྲ་བོ་དང་། བླ་མ་དེ་དཔེ་ཐུགས་མཉེས་བསྡད་པའི་སྐད་དེ་ནི་རྨི་ལམ་དང་ཉམས་སྣང་གང་ཡིན་རུང་བ་སོང་བ་ཡིན་ན་ཡང་དེ་ལས་ཀ་དེ་ཟེར་བཞག་པ་ཡིན་ན་རང་དང་གཞན་དང་བསྟན་པ་དང་སེམས་ཅན་ཚང་མ་ལ་ཕན་ཐོགས་པ་ཡག་པོ་ཡོང་བའི་སྐད་དེ་གི་རྣམ་འགྱུར་གྱི་བརྡ་ལ་གོ་ཡག་འདྲ་བོ་ད་དེ་འདྲ་འདྲ་མི་འདྲ་ད་དེ་རེད། འོ་ཡ། དཀར་ནག་གི་ལེགས་ཉེས་ལམ་དུ་གཏོང་བ་དེ་ཚོ་ཐམས་ཅད་འབྱུང་གི་རེད་གསུངས། ད་བླ་མ་གི་རྣམ་འགྱུར་ཉམས་སུ་བླངས་ན་གྲུབ་འབྲས་དེ་ཚོ་གང་འདྲ་ཞིག་སླེབས་ཀྱི་རེད་ཟེར་དུས་གནས་སྐབས་ཀྱི་གྲུབ་འབྲས་དེ་ཚོ་ལ་དེ་ཚོ་ཡོང་གི་རེད་ལབ་ཞུས་ཡོང་བ་ཡིན་ནོ་ཟེར་དེ་རེད། ད་འདི་སྲིད་ཆོག་དེ་ད་ངས་བྲིས་ཆོག་རེད། ནས་འདི་རྩོམ་ཁྱོན་ནས་མ་འོ། དང་པོ་རྩོམ་ཡག་པོ་བྲི་ཤེས་མ་དེ་དེའི་སྐབས་སུ་གང་ཞིག་ཁྱོན་ནས་མ་འོ། གནས་པ་རྫོགས་པའི་སངས་རྒྱས་མི་གཟུགས་སུ་ཟེར། སངས་རྒྱས་ཡིན་པ་གང་ཞིག་ལ་མིའི་གི་གཟུགས་སུ་གསུངས་ཡོང་བ་རེད། གསུངས་པ་རྒྱལ་དབང་ཀརྨ་པས། དེའི་གི་བླ་སྒྲུབ་དེ་ཉིད་ལ་ཐུན་བཞི་བླ་མའི་རྣལ་འབྱོར་ལ་ཟེར། དེ་ནི་ཀམ་ཚང་གི་ཉམས་ལེན་སྙིང་པོའམ་རྩ་བ་ལྟ་བུ་ཆགས་དུ་ཡོད་རེད་ལ། ད་འདི་ལ་ཆ་ཚང་འདུས་བསྡད་འཇོག་དགོས་དེ་འདྲ་རེད། དེ་ལས་ཁ་ཚ་ཞིག་མང་པོ་བཤད། དེ་ནས་ཟབ་མོའི་ལམ་བཟང་འདིར་ཞུགས་ན། འདི་ན་ཞུགས་པ་ནི་དེ་དཀའ་སྤྱད་དང་འབད་བརྩོན་སྤྲང་མོ་མ་གང་ཟེར་དགོས་མ་རེད། མོས་གུས་བླ་མའི་བྱིན་རླབས་ཁོ་ན་གི་ང་རང་གི་ལ་མོས་གུས་ཡོད་པ་ཟེར། དེ་ནས་དཔལ་ཀརྨ་པ་གི་བྱིན་རླབས་ཀྱི་ནུས་པ་ལ་བརྟེན་ནས་དེ་ནས་རང་དང་གཞན་གྱི་གནས་སྐབས་དང་མཐར་ཐུག་གི་དོན་དེ་ཆེན་པོ་དེ་ཚོ་བདེ་བླག་ཏུ་འགྲུབ་ཐུབ་པ་ཞིག་ཡོང་གི་རེད་ལ། བདེ་བླག་ཏུ་འགྲུབ་པར་འགྱུར་ཟེར་དེ་རེད། ད་འདི་ལ་དེ་ནས་ཁྱེད་རང་ཕན་ཐོགས་དེ་བཤད། ད་འདི་ལ་ག་རེ་ཡོད་པ་བཤད་ནས་མན་ངག་གནད་ཀྱི་དོན་སྟོན་པ་ཟེར། མན་ངག་གི་གནད་འགག་དེ་ཚོ་གསལ་བོ་སྟོན་ཐུབ་མཁན་གྱི་ཁྲིད་ཡིག་རྐྱང་རྐྱང་རེད། འགྲེལ་པ་ད་མཚུངས་མྱོང་མེད། ཕལ་ཆེར་མེད་ཟེར། གང་ཞིག་དེ་ཁྲ་འགུ་ཚང་མཁན་པོ་དེ་ནས་ཁོ་གང་གཞན་སྟོང་གཞན་སྟོང་ཟེར་ཞིག་བྲིས་ད། ཀརྨ་དགེ་འདུན། ཀརྨ་དགེ་འདུན་གྱིས་གཞན་དག་ཞིག་འདུག་ལབ་ནས་ལབ་སོང་། ང་ལ་གཅིག་གཏོང་ལབ་དུས་ནས་ཁོས་བཏང་ཡོང་ཨ་ལབ་ནས་གཅིག་ག་བཏང་མ་སོང་། དེ་ཧ་མ་གོ་ད། དེ་འདྲ་ཞིག་ཡོད་མེད་ཧ་གོ་མ་སོང་། གཅིག་བཤད་ནས་བཤད་སོང་། དེ་མ་གཏོགས་པ་ཁ་མཐོང་ཡག་མི་གདའ། དེ་ནས་མན་ངག་ཟེར་ད་ཁྲིད་ཡིག་རྒྱས་བསྡུས་ཤིག་སྣ་ཚོགས་པ་རེད། མན་ངག་གནད་ཀྱི་དོན་སྟོན་པ་ཁྲིད་ཡིག་རྒྱས་བསྡུས་སྣ་ཚོགས་ཤིག་ཡོད་རེད། དེ་ཡོད་འདོད་པ་དང་དཀྱུས་སུ་བཀོད་པ་ཁོ་ན་ལས་ཟེར་དུས་ད་གཞན་དག་ཚང་མ་ངས་བཀོད་ཡིན། གཞན་དག་ཚོའི་ནང་ལོགས་བལྟས་ན་ཡང་ནི་དངོས་གནས་ཕལ་ཆེར་ལྷག་མེད། ཚིག་ཁ་ཤས་ལྷག་རྒྱུ་རེད་མ་གཏོགས་པ་གི་དོན་དག་གཅིག་ག་ལྷག་མི་འདུག་གོ། ད་ཡིན་ན་ཡང་གང་ཆགས་སོང་ནས་ཁག་ཐེག་གང་ཞིག་13་པ་བདུད་འདུལ་རྡོ་རྗེའི་བཀའ་འབུམ་ནང་ལོགས་ལ་ཁྲིད་ཡིག་ཚིགས་བཅད་ཤིག་ཡོད་རེད། གཙོ་བོ་ད་དེ་ནས་ཀརྨ་ཆགས་མེད་ཀྱི་གསུང་དེ་ཚུར་བསྡུས་བཞག་རྒྱུ་རེད། དེ་རྩ་བ་ནས་དེ་ནས་བཀོད་ཡག་རེད་ཡོད་མ་རེད། གང་ཟེར་བརྗེད་སོང་དེ་ནས། གང་ཆགས་ཡག་མ་རེད། རྗེས་མ་རྗེས་མ་མ་གཏོགས་དྲན་མ་སོང་། དེ་ཀ་རྟེན་འབྲེལ་འདྲ་གང་ཆགས་ཡིན་ག་ཡིན་གང་ཡིན་13་བདུད་འདུལ་རྡོ་རྗེ་གི་བཀའ་འབུམ་ལ་ངས་ལྟ་མྱོང་ཡོད་ཤེས་གོ་དེ། དཀྱུས་སུ་བཀོད་པ་ལས་རང་རྒྱུད་ཕོ་ཚོད་ཟད་པ་མེད། ཚིག་དེ་ཚོ་ཡང་ད་དེ་འདྲ་ཟེར་དྲན་ད། ད་གལ་སྲིད་ཅི་སྟེ་ནོར་བུ་ཆག་མཆིས་ན་ཟེར་ནོར་འཁྲུལ་སོང་འདུག་ན་དེ་བླ་མ་མཁའ་འགྲོ་ཟེར། ད་འདི་ན་ན་སྒོམ་བསྡད་པའི་བླ་མ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་རེད། མཁའ་འགྲོ་ནི་དེ་ནི་རྡོ་རྗེ་ཕག་མོ་གཙོ་བོར་བྱས་པའི་མཁའ་འགྲོ་མ་མང་པོ་བདག་སྤྱན་སྔ་རེད། སྙིང་ནས་མཐོལ་བཤགས་ཟེར་ན་མཐོལ་ལོ་དང་བཤགས་པ་ཟེར་གི་ཟེར། དེ་ནི་སྒྲིབ་པ་སྐྱོན་དུ་མ་གྱུར་ཅིག་ང་རང་ལ་གནོད་མི་བྱེད་པ་དང་གཞན་ལ་གནོད་མི་བྱེད་པ་གྱུར་ཅིག་ལ་དེ། ནི་འདི་ད་དགེ་བསྔོ་རེད། རྩོམ་ཐབས་ཆག་གང་དུ་བྲིས་ད་ཡིན་ན་ཡང་བསྒྱུར་དུས་དཔེ་ལས་སླ་པོ་དང་འདི་ལ་དཀའ་ལས་རྒྱག་མི་འདུག་ཁོ་ད་རྡོག་སྒྲིག་པ་འདི་བྲིས་ཤག་ར། གངས་དཀར་རི་བོའི་མདངས་འཕྲོ་བའི་ཟེར། དགེ་བ་དེ་སྐྱོན་གྱི་ནོར་འཁྲུལ་མེད་པ་དཀར་པོ་དཀར་རྐྱང་རེད་ལ་མདངས་འཕྲོ་བ། དགེ་ཚོགས་མཐའ་ཡས་ཅི་མཆིས་པ་ཟེར། ད་དེ་བླ་མ་རྣལ་འབྱོར་ལ་འབྲི་འཇོག་ཟེར། ད་གཅིག་ཟེར་ན་ནི་ཕན་ཐོགས་རྒྱུ་རེད། གཅིག་ཟེར་ན་ནི་གནོད་བྱེད་རྒྱུ་རེད། ཅི་མཆིས་པ་དེ་ཕ་མ་སེམས་ཅན་དོན་དུ་བསྔོ་བ་ཡིས། ཀུན་ཀྱང་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཐོབ་བྱ་མཐར་ཐུག་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་ཏེ། ད་དེ་གི་མཇུག་རྩོམ་དེ་བྲིས། ད་ནི་སྤྱིའི་ཐུན་གྱི་བླ་མ་རྣལ་འབྱོར་གྱི་བཤད་པ་ནོར་བུ་འབར་བ་ལབ་རེད། ད་ངས་བྲིས་པའི་ཁ་རྩོམ་ཕལ་ཆེ་བ་ལ་མིང་དེ་མཇུག་ལ་བཀོད་ཤོག་རེད། ད་ཡ་དེ་ཅོག་དེ་ཉིད་ཕལ་མོ་ཆེ་དེ་ཉིད་ལ་མིང་དེ་མཇུག་ལ་བཀོད་ཤོག་ག་རེ་འདུག་ཟེར་དུས་ང་ཚོའི་དཔེ་ཆ་མང་པོ་ཞིག་གི་མགོ་གི་དཔེ་ཆ་དེ་གང་ཤོག་དུ་གང་རེད་ནི་ཁོ་ཕྱི་ལོགས་ལ་ཡོད་དུས་འཕྲོ་བརླག་ཤོར་འགྲོ་ད། འཕྲོ་བརླག་ཤོར་འགྲོ་དུས་དེ་ནས་དེའི་དཔེ་ཆ་དེ་ག་རེ་ཡིན་མིང་ག་རེ་ལབ་པ་ཡོད་ཁྱོན་ནས་ཧ་མ་གོ་བ་ཆགས། དཔེར་ན་རྒྱལ་ཚབ་གྲགས་པ་དོན་གྲུབ་ཀྱི་དེ་ནས་བྱང་ཆུབ་ལམ་རིམ་གྱི་འགྲེལ་པ་ཤོག་ར། མགོའི་མིང་དེ་རྩ་བ་ནས་ཡོད་མ་རེད་ད། མགོ་རྩ་བ་ནས་ཡོད་མ་རེད། དེ་རྗེས་མ་པར་སྐྲུན་བྱེད་པའི་གནས་སྐབས་སུ་ལ་དེ་ལ་དེ་ནས་མར་གྱི་ཉིང་ཁུ་ཟེར་བ་ཞིག་བཏགས་ཡོད་རེད་རོ། མར་གྱི་ཉིང་ཁུ་བཏགས་ཡ་དེ་བཤད་པར་དམ་བཅའ་བ་ན་ནི་མར་གྱི་ཉིང་ཁུ་ཡིན་ལབ་དེ་ད་དེ་བོད་པ་བསམ་བློ་བཏང་སྟངས་རེད། མར་ཁུ་དེ་ཡག་པོ་གལ་ཆེན་པོ་བརྩི་བསྡད་ཡ་དེ་དེ་ཡར་བླངས་ནས་བྲིས་བཞག་རེད། རྗེས་མ་ཁྲ་འགུ་གནམ་ཚང་གི་དེ་དཔེ་མཛོད་ལས་ཀ་ལས་མཁན་དགེ་སློང་ཚེ་རིང་ཡོད། ཁོས་དགེ་ལུགས་པ་གི་དཔེ་ཆ་ནང་ལོགས་ལ་དེ་མིང་བཀོད་འདུག་བཤད་པ་གཞན་དག་ཟེར་བ་ཞིག་འདུག་ཁྱོད་རང་ནོར་འདུག་ལབ་སོང་། ད་གང་ལྟར་ནོར་ཡོད་ན་ཚར་རེད། དེ་མ་གཏོགས་ཐབས་ཤེས་མི་འདུག་ཁོ་དེ་མགོ་གི་མིང་དེ་མི་འདུག་མེད་སོང་འདུག་དེ་ཡིན་དུས་ད་དེ་མེད་མི་འགྲོ་བའི་ཆེད་དུ་ད་གཅིག་མགོ་མཇུག་གཉིས་གཅིག་ཏུ་ལྷག་བསྡད་ཀྱི་རེད། དེ་ནས་ངས་མཇུག་དེ་ཉིད་ལ་ཡང་མིང་དེ་མར་འཁོར་དགོས་རེད། དེ་གི་བླ་མའི་རྣལ་འབྱོར་གྱི་བཤད་པ་ནོར་བུ་འབར་བ་ཞེས་ཟེར་བ་འདི་ནས་ལབ་ད་དེ་ཟེར་རེད། བཤད་སྒྲུབ་ལས་གསུམ་ལ་སྦྱོར་བ་ལབ་ད་ད་ངས་དུས་ཚོད་ཡོད་དུས་བཤད་འདུག་ར་ལ། དེ་ནས་ཁོ་རུམ་བཏེགས་བཤད་གྲྭ་ནས་ཐོན་པ་རེད། དེ་ནས་བལ་ཡུལ་པཎ་ཆེན་དགོན་པའི་སྒྲུབ་ཁང་ནས་ཐོན་པ་རེད། དེ་ནས་ལས་ཀ་འདྲ་མི་འདྲ་ཁོ་རང་དགོན་པ་གི་འགན་སྐྱེལ་ནས་དེ་ཟིན་དེ་དེ་ངས་ལབ་རེད། བཤད་སྒྲུབ་ལས་གསུམ་ལ་སྦྱོར་བ། ནོར་བུའི་རྩོམ་པ་ཡོན་ཏན་མཐར་ཕྱིན་གྱི་ལས་གཞི་སྐོར་ཐོག་ལ་རེད། ཁོས་ང་ལ་དེ་ནས་ད་ཁོ་སྒྲུབ་ཁང་ནང་ནས་བསྡད་འགྲོ་གི་ཡིན་ཟེར་ར་ལངས་བསྡད་ཤག་དེ། ཁ་བཏགས་ཤིག་ཡ་ས་གསུམ་ཚར་ནས་མིག་མཐའ་མཆི་མས་བསྐོར་ནས་ཐུན་གྱི་བླ་མའི་རྣལ་འབྱོར་དེ་ཁྱོད་འགྲེལ་བ་ཞིག་བྲི་རོགས་གྱིས་ལབ་དུས་དང་པོ་ད་བྲི་ཡག་གི་བསམ་བློ་རྩ་བ་ཉིད་ནས་མེད་དེ་རེད། ད་ཡིན་ནའི་མི་ཞིག་གི་མིག་མཐའ་མཆི་མ་འཁོར་ནས་ལབ་དེ་ཡང་ཁོ་ད་ནས་ལོ་གསུམ་ཚང་བསྡད་འགྲོ་བ་ལབ་དུས་སེམས་པ་དེ་སྐྱིད་པོ་ཞིག་མ་སོང་། ཁོ་ནས་ཡང་དེ་གཅིག་མ་ཟད་ནས་སྐྱིད་པོ་ཞིག་མ་སོང་། དེ་ནི་ངས་བསམ་བློ་བཏང་དེ་རེད། ད་ནས་འདི་ཀུ་ཏོ་གཡོ་སྐྱོ་བྲག་ཏུ་ཅི་ཤེས་ཟེར། ད་ཡང་དེ་གཞན་དག་རེད། གཡོ་སྐྱོ་བྲག་ཅི་ཤེས་ངེས་དོན་སྙིང་པོའི་སྒྲུབ་པ་ལ་གཅིག་ཏུ་སྒྲུབ་པ་ལ་དེ་བརྩོན་འགྲུས་ཟེར་མཁན་དེ་ཁོ་སྒྲུབ་དཔོན་བླ་མ་ཆོས་དབྱིངས་ཀུན་ཁྱབ་ཟེར་བ་ཞིག་རེད། ཁོ་རེད། ཁོ་ཡང་དེ་ཤེས་ཡ་ལ་དགོས་ད། ཁོ་ཀོང་པོ་ཁོག་དེ་ཚོ་ལ་འགྲོ་དེ་ད། ཀོང་པོ་ཁོག་དེ་ཚོ་འགྲོ་དུ་དགོས་པའི་རྒྱུ་མཚན་དེ་སྔ་མོ་ཀོང་པོ་ཁོག་དེ་བརྒྱ་ཆ་90་དེ་བཀའ་བརྒྱུད་རེད། བཀའ་བརྒྱུད་སྤྱིར་བཀའ་བརྒྱུད་དེ་ནང་ནས་ཀམ་ཚང་ར། དེ་སྟེང་གོང་ས་ལྔ་པ་ཆེན་པོ་སྐུ་དུས་ནས་བཟུང་སྟེ་བཀའ་བརྒྱུད་རྩ་མེད་དུ་བཏང་ནས་དེང་སང་ཀརྨ་པ་གི་མིང་གོ་ལ་མི་གོ་ལ་འགྱུར་བཞག་ར། དེ་འདི་དེ་སོགས་ཀྱི་ལྷ་སོགས་འདི་ཟེར་ཡ་ཡོད་ན་ཟེར་ཁོ་འགྲོ་དེ་དུས་དེའི་གནས་སྐབས་སུ་ལ་ཐུན་བཞི་བླ་མའི་རྣལ་འབྱོར་དུ་ཁོ་བཤད་འདུག་གོ་ད། བཤད་དགོས་དུས་ཁོ་དེ་ནས་གྲ་སྒྲིག་དུ་སྔོན་ནས་མ་ཟེར་ན་དཀའ་ལས་འཕྲད་ཡོད་ཟེར་ར། ཁོས་ཡ་གཅིག་ལབ་འདུག་འདུག་དེ་ནས་རེ་བ་དེ་ཟེར་ནས་སྒྲུབ་དཔོན་བླ་མ་ཆོས་དབྱིངས་ཀུན་ཁྱབ་མཆོག་གིས་ཀྱང་ཁ་བཏགས་ཅི་དང་བཅས་ཏེ་བཀའ་ནན་སྩལ་བ་ལ་བརྟེན་ནས་ཟེར་བས་ཐང་ཡང་ནས་ཡང་དུ་ད་ལབ་བསྡད་འདུག་ད་ཡང་དེ་ཡ་གཅིག་མ་ཟེར་ནས་གཅིག་འཇོན་རོགས་ཟེར་ན་དགོས་རེད་ལེ། དེ་རྒྱལ་ཁམས་པ་སྐྱོ་བྲག་དགའ་དབང་ཟེར། ད་ང་མིང་ཚང་མ་ལ་དེ་མ་གཏོགས་ཡོད་མ་རེད། རྒྱལ་ཁམས་པ་ཟེར་དུས་འཁྱམ་པོ་ཡིན་ལབ། དེ་ནས་སྐྱོ་བྲག་དགའ་དབང་ཟེར་བ་ཞིག་ད་འདི་ཡ་ཅིག་བཤད་ཀྱི་དུས་ཚོད་ད་གང་མི་ད། དེ་ནས་ང་ཕ་ཡུལ་དེ་སྐྱོ་བྲག་ར། ད་ང་མ་དགའ་དབང་ཟེར་ཡ་དེ་ཕ་མས་བཏགས་རེད། ཕ་མ་སུས་བཏགས་ཡོད་ཧ་གོ་མ་སོང་། ད་ང་རྗེས་མ་བལྟས་ཚེ་གཉིད་འདི་སད་ཟེར་ར། ཁ་ཁོ་ལོ་རྒྱུས་འདི་དྲི་དྲིན་མིན་འགྲོ། ཐེངས་གཅིག་ཕ་མ་ད་ཞིག་ལ་སོང་ནས་ང་མིང་དེ་སུས་བཏགས་རེད་ལབ་ཡིན། ད་ཁོ་རང་གཉིས་ཕ་མ་གཉིས་ཀ་ཕ་སྐད་ཆ་བཤད་ཚུལ་ཚོ་སྐད་ཆ་བཤད་སོང་། ཨ་ཕས་ཟེར་དུས་ཨ་ཕས་བཏགས་ཨ་ཡོད་ན་ལབ་སོང་། ཨ་མས་ཟེར་ན་ཨ་མས་བཏགས་ཨ་ཡོད་ན་ལབ་སོང་། གང་ལྟར་ཁོ་རང་གཉིས་གཅིག་གིས་ཧ་གོ་གི་མི་འདུག་ཁོ་སུས་བཏགས་ཡོད། གང་ལྟར་ངའི་ཕ་མ་གཉིས་གཅིག་གིས་ནི་བཏགས་རེད་ཟེར། གང་ཡིན་ལྷ་བླ་མ་དེ་ཁོ་ཞུ་བསྡད་ས་ཡོད་མ་རེད། ཞུ་ཆོག་གི་མ་རེད་ཟེར། ང་སྐྱེས་པའི་སྐབས་སུ། ངེད་གཉིས་གཅིག་བཏགས་ཡིན་གྱི་རེད་ལབ་འདུག་ད་ང་དགའ་དབང་ལ་དེ་ཚིག་དེ་རྩ་བ་ཉིད་ནས་འགྱུར་མྱོང་བ་མ་རེད། དེ་རེད། ང་མིང་དངོས་གནས་དེ་དེ་རེད། རྩ་བ་ནས་འགྱུར་མྱོང་བ་མ་རེད། ཁོ་ཆུང་ཆུང་དུས་ད་རེད། ད་དེ་ནས་སྐྱོ་བྲག་ཟེར་ཡ་དེ་མེད་བསམ། མི་གཞན་དག་བསམ་དུས་ངས་སྦྱར་སོང་དྲན་འདུག་ངས་སྦྱར་མེད། དངོས་གནས་སྦྱར་མེད། དེ་ང་སྔོན་མ་པ་ཝང་ལ་དཔེ་ཆ་ལྟ་བསྡད་བསྡད་པའི་སྐབས་སུ་ང་སྐྱོ་པོ་ཟེར་འདྲ་མི་འདྲ་གཉིས་ཟེར། དེ་ནས་དེ་དུས་དེ་ནས་མི་དེ་ཚོས་ཁོ་རང་ཚོ་དགོན་པ་གི་མིང་བཏགས། དགོན་པ་མིང་མ་བཏགས་རང་བཏགས་ཆགས་ནས། དཔེར་ན་སྡེ་ཆེན་ཁ་ཤས་སླེབས་སོང་ང་། སྡེ་ཆེན་ཁ་ཤས་ལ་དེ་ནས་ཁོ་མིང་མ་བཏགས་རང་བཏགས། ལི་ཐང་སྡེ་ཆེན་ག་ཤེད་ཅིག་ཅིག་སྡེ་ཆེན་མེག་མེག་སྡེ་ཆེན་དེ་འདྲ་བཏགས་པའི་གནས་སྐབས་སུ་ང་ལ་སྐྱོ་བྲག་དགའ་དབང་བཏགས་སོང་། ཁོ་ཚོའི་རོགས་པ་དེ་ཚོ་མཆེད་གྲོགས་དེ་ཚོ་ཕལ་ཆེར་ཁོ་ཤི་ཚར་སོང་། རིག་ན་དར་རྒྱས་ཚོ་ཁོ་ཡིན་ཐུབ་བསམ་ས་འདི་ཟེར་སོང་ཅིག་འདུག་དེ་ང་རང་དྲན་སོང་། ཨོ་ཁོ་དེ་བེད་སྤྱོད་བཏང་ན་ཡག་པོ་འདུག་ཨ་བསམ་སོང་ན། ཁོ་ཚོས་བཏགས་སོང་། ད་དེ་འདྲ་ཟེར་ཕར་བྲིས་ཀྱི་དེ་ངའི་མིང་དེ་མ་གཏོགས་བྲིས་ཡོད་མ་རེད། དེ་མིན་སྤྱིར་བཏང་ཟེར་ན་ངའི་མིང་ཕོ་མིང་མོ་མིང་རྩོམ་འདྲ་དེ་ཚང་མ་བྲིས་ཀྱི་རེད། དེ་ཡིན་ནའི་བེད་སྤྱོད་ཡོད་པའི་དཔེ་ཆ་ལ་བྲིས་ཡོད་མ་རེད། གང་ཡིན་ཟེར་དུས་རྗེས་མ་ཡང་ཧ་མ་གོ་ཆགས་རེད། ད་སུས་བྲིས་ཡིན་ཧ་མ་གོ་ཆགས་རེད། ད་དེ་བྲིས་ཡོད་མ་རེད། ད་འདི་དགའ་དབང་གིས། རྒྱ་གར་ཟངས་སོགས་སུ་མངའ་སྡེ། ཟངས་སོགས་ལ་ཙ་ཧ་ད་ཙ་ད་གངས་རི་འཕགས་པ་ཡོད་ལ་རེད། ད་ཁྱེད་ཚོ་གཅིག་གིས་ཤེས་མ་རེད། འདི་ག་ནི་ཧི་མ་ཅལ་ལ་ར། ཧི་མ་ཅལ་ཟེར་དུས་གངས་རི་ཕང་བ་ལ་ར། བོད་སྐད་ལ་སོར་སྦྱར་ན། ཧི་མ་ཟེར་ཡ་དེ་གངས་རི་རེད་བ། ཅལ་ཟེར་དུས་དེའི་གི་སྤང་ང་དེའི་གི་གྲོང་ལ་རེད་ར། གངས་རི་འཕགས་པ་ཡོད་ལ་རེད། རི་བར་གསར་གྱི་རི་རྩེ་ལ་རེད། རི་བར་གསར་གྱི་རི་རྩེ་ཟེར་དུས་མཚོ་པདྨ། མཚོ་པདྨ་དེ་དངོས་གནས་བདེན་པ་བཤད་ན་དེ་ནས་གུ་རུ་རིན་པོ་ཆེ་གི་སྒྲུབ་གནས་མཚོ་པདྨ་ཅག་མ་རེད། རྒྱ་གར་ཤར་ཕྱོགས་སུ་ཧོར་གྱི་ཡུལ་ལབ་པ་རེད་མ་གཏོགས་དེ་དེ་འདྲའི་ཞིག་ལ་ཡོད་པའི་སྐད་ཆ་ཞིག་རྩ་བ་ཉིད་ནས་ཡོད་མ་རེད་རོ། མ་རེད་དེ། ད་དེ་ཡིན་ན་ཡང་དེང་སང་གསར་པ་ལྟ་རྒྱུ་མ་རེད། སྔོན་མ་ནས་16པ་ཐུབ་མཆོག་རྡོ་རྗེ་སྐུ་དུས་ནས་དེ་འདྲ་སྐད་ཆ་ཞིག་འདུག་གོ། དེ་ཡིན་རྒྱུ་དངོས་གནས་དེ་གུ་རུ་ནཱ་ནག་གི་མཚོ་རེད། དེ་གུ་རུའི་མཚོ་རེད་ལབ་དུས་གུ་རུ་པདྨའི་མཚོ་རེད་ལབ་དེ་ཟེར་བ། དེ་གི་རི་རྩེ་དེ་ན་དེ་ལྟར་རི་རྩེ་སྐྱོ་བྲག་གི་བཙུན་མ་ཆོས་ཉིད་དབང་མོ་ཟེར་དེ་རིང་ཞག་ཕ་ཁ་དེ་ན་བསྡད་འདུག་མོ། བསྡད་འདུག་མོ་དེ་ང་སྤུན་ཀྱག་ཏོག་ཙམ་འགྲོ་གི་ར། མོ་རྡ་སི་ལ་འགྲོ་ཤག་རེད། གང་ཡིན་ཟེར་ན་ཡང་དེ་བླ་བྲང་ཆེ་ཧ་ཚོ་ལ་བསྡད་ཤག་དེ་ལམ་སང་ལས་ཀ་གཏོང་གི་འདུག་དེ་ནི་ཁོང་ངོ་མ་རེད་བ། དེ་དེ་ན་འགྲོ་ཤག་རེད། ན་དུ་ཆོས་ཉིད་དབང་མོ། བྲག་ཕུག་ལབ་རེད། ད་བྲག་ཕུག་ཐབས་ཆག་ཤེས་འོ་རེད། འདྲེ་འཛུལ་ས་འདྲ་བོ་ཡོད་ད་ཡོད་རེད། ད་ཡེ་ནས་བྲིས་དུས་བག་དྲོ་བར་ལ་དེ་དཔེ་སྐྱིད་པོ་ཡོད་རེད་ལ། ཉི་མ་10ཞིག་བསྡད་ནས་བྲིས་བསྡད་རེད། དེ་ནས་ལུགས་ཀྱི་སྟེང་ནས་རྒྱལ་བ་དགེ་ལེགས་འཕེལ། ཨོ་ད་དེ་གས་དེ་ནས་ཐུའུ་བཀྭན་བླ་མའི་རྣམ་འགྱུར་དེ་མཐའ་ཤོར་སོང་། དུས་ཚོད་འདུག་དེ་ཡིན་དུས་དེ་ནས་འདི་སྤྱིར་བཏང་སྒྲུབ་བརྒྱུད་ཀརྨ་ཀམ་ཚང་ལ་ཧ་ལས་པའི་གི་དེ་ནས་གལ་ཆེན་པོ་ཡིན་པ་ཟེར། ད་དེ་ཚོ་གི་འགྲེལ་བཤད་དེ་ཚོ་ཆ་ཚང་ཞུས་ཟིན་པ་རེད། དེ་ནས་ད་ལོ་ད་ང་འདི་ན་བསྡད་བསྡད་རེད། བསྡད་བསྡད་ཡ་རེད་ཅེས། ཡིད་བཞིན་ནོར་བུ་གི་གསུང་དུས་ད་ཁྱོད་འགྲོ་མ་ཤོག་ཨ། དེ་ནས་ཨ་ནེ་འདོན་པ་འདོན་མཁན་དེ་ཚོ་ལ་ཁྱོད་ཅིག་ཐོན་ཤོག་གསུང་དུས་ང་ད་འགྲོ་རྒྱུ་རེད་དགོངས་ཡོད་ས་རེད་དེ། ང་ད་འགྲོ་ཡག་མ་རེད། གང་བསྡད་བསྡད་ཡ་རེད། རེད་དེ་དེ་འདྲའི་གསུང་འདུག་དེ་དེའི་སྟེང་ལ་ཁོང་གིས་ཡང་དེ་བསྟན་འཛིན་རྡོ་རྗེ་ཅིག་ཐོན་ཤོག་ཟེར། དེ་ང་རང་ཡང་དེ་ལ་དཔེ་དགའ་བོ་སོང་ར། འདོན་ཡག་གི་འདོད་པ་སོང་། འདོན་ཡག་གི་འདོད་པ་སོང་ཟེར་ཡག་དེ་ད་ལྟ་ངས་དེ་ན་གཏོང་མི་གདའ། འོ་དེ་ཉིད་ལ་ངས་ཅིག་བྲིས་ཤོག་རེད། རེད་བ། འདི་བྲི་དགོས་ཡག་གི་རྒྱུ་མཚན་དེ་ག་རེ་བྲིས་ཡོད་ཟེར་དུས། དེ་ནི་རང་ཡང་ཡུན་རིང་པོ་ཞིག་ཏུ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ཆོས་དང་ཟང་ཟིང་ལ་ཅི་དགར་ལོངས་སུ་སྤྱད་པའི་བཀའ་དྲིན་སེམས་ལ་ཡོད་པ་མཚོན་བྱེད་དུ་ཤོག་ཚོང་བཞག་པ་ཡིན། དེ་འདྲ་ཞིག་བྲིས་ཡོད་རེད། དེ་ནས་ང་བོད་ལ་བསྡད་པའི་སྐབས་སུ་ཡིན་ན་ཡང་འདྲ། རྒྱ་གར་ལ་སླེབས་པའི་སྐབས་སུ་ཡིན་ན་ཡང་འདྲ། སློབ་སྦྱོང་བྱེད་ས་དང་ཁ་ལག་ཟ་ཡག་དེ་ཚོ་དེ་ནས་སྒྲུབ་བརྒྱུད་ཀརྨ་ཀམ་ཚང་རེད། ང་རང་གི་ངོས་ནས་དཔེ་དེ་བཀའ་དྲིན་ཆེན་པོ། ཆོས་དང་ཟང་ཟིང་གང་ཅི་གི་ཐད་ནས་དཔེ་བཀའ་དྲིན་ཆེན་པོ་ཆགས། དཀའ་ལས་ཁྱོན་ནས་མ་འཕྲད་པ་དེ་འདྲ་ཟེར་ནས་ང་རང་ངོས་ནས་བསྡད་རེད། དེ་ནས་དེ་ག་ནང་བཞིན་གྱི་བཀའ་བརྒྱུད་བསྟན་པ་སྤྱི་ལ་ཡང་དེ་ནས་རྒྱལ་དབང་ཀརྨ་པ་དེ་དཔེ་གལ་ཆེན་པོ་ཞིག་རེད། རེད་བ། དེ་ཟེར་ད་བསྟན་པ་སྤྱི་གི་འགྲོས་ལ་བརྟེན་ནས་དེ་ནས་དེང་སང་ཆོས་ལ་ཡང་རིན་ཐང་མེད་པ། བླ་མ་ལ་ཡང་རིན་ཐང་མེད་པ། དེའི་གི་བླ་སྒྲུབ་དེ་ཚོ་ལ་ཡང་རིན་ཐང་མེད་པ་ཆགས་འགྲོ་དུས། དེ་ཚོ་རིན་ཐང་མེད་པ་ཆགས་འགྲོ་ཡག་དེ་དངོས་གནས་བསྟན་པ་ཉམས་པ་གི་ལྟས་དྲག་ཤོས་དེ་རེད་ད། ལྟས་དྲག་ཤོས་དེ་ནས་རིན་ཐང་མེད་པ་ཆགས་སོང་ན་དེ་ནས་ཆོས་ལ་ཡང་དེ་དོ་སྣང་ཅག་བྱེད་གི་མ་རེད་བ། དོ་སྣང་ཅག་བྱེད་གི་མ་རེད་བ། ཁོ་དེ་རེད། ཁ་སང་ཞག་གཅིག་གི་དྲ་རྒྱ་ནང་ནས་སྐད་ཆ་བཤད་བསྡད་དུས། དེ་ནས་རིགས་རྒྱུད་རྙིང་མའི་ཨ་ནེ་ཞིག་རེད་འདུག་ཏོ། མོས་བསམ་འཆར་འཇོག་གི་འདུག་དེང་སང་དགོན་པ་དེ་ཚོ་གི་མི་ཚེ་འཕྲོ་བརླག་བཏང་གི་འདུག་ཟེར། གང་བྱེད་ཀྱི་འདུག་ཟེར་དུས། ཁྲིད་དུས་ནི་གཞུང་བཀའ་པོད་ལྔ་ལ་སོགས་པ་ཁྲིད་བསྡད་ཀྱི་འདུག་ཟེར། གཞུང་བཀའ་པོད་ལྔ་ལ་སོགས་པ་ཁྲིད་བསྡད་པ་དེ་གི་འཇིག་རྟེན་གྱི་ཁ་འཚོ་རྟེན་ལ་ནི་ཕན་ཐོགས་ཀྱི་མི་འདུག་ལབ་སོང་། ར་ཁ་གསོ་ཟིག་ལ་ནི་ཕན་ཐོགས་ཀྱི་མི་འདུག་ཟེར། ཚེ་ཕྱི་མ་ལ་ཕན་ནི་གི་ནི་དེ་ནས་དགེ་སྡིག་བླང་དོར་གྱི་གནས་ནི་དེ་གི་ཅག་ཕན་ཐོགས་ཀྱི་མི་འདུག་ཅག་སྲིད་ཐུབ་མི་འདུག་ལབ་སོང་། དེ་ཡིན་དུས་དགོན་པ་དེ་ཚོའི་གི་དེ་ནས་བཟོ་དང་དེ་ན་ཡིན་མིན་ལ་སོགས་པ་ལ་ཚེ་ཕྱི་མ་ལ་ཕན་མ་ཐོགས་ལ་གསུང་ད་ག་ན་ཅིག་ཕན་ཐོགས་གི་ར་ཟེར། འཚོ་བ་ཟེར་གི་འགྲུབ་ཚེ་ཆགས་གི་ར་བ་ཟེར་ཏེ། ང་ཚོའི་གི་གྲྭ་པ་ཨ་ནེ་ཕལ་ཆེ་ལོག་འགྲོ་རེད་ཟེར། མང་ཆེ་སུ་ཇཱ་འགྲོ། སུ་ཇཱ་འགྲོ་བའི་གནས་སྐབས་སུ་ཡང་ན་ཐ་ལ་འཁོར་ནས་རྒྱུག་ཡག་རེད་ཟེར། རེད་བ། སྡེར་མ་འཁོར་ནས་ཡང་ན་ད་ནི་ཏག་སི་བཏང་ནས་རྒྱུག་ཡག་རེད་ཟེར། དེ་མ་གཏོགས་མེད་པ་ཆགས་འགྲོ་གི་འདུག་ཟེར། ད་ཅིག་བཤད་སོང་། གང་ཡིན་འདི་ཡིན་མ་རེད། དེ་ངས་དྲན་སོང་། ཡ་བསྟན་པ་ཟེར་དུས་ནུབ་དུས་འདི་འདྲ་ཞིག་ནས་ནུབ་འགྲོ་གི་ཡོད་རེད་བསམ། ཆོས་ལ་རིན་ཐང་ཁྱོན་ནས་མེད་པ་ཆགས་ནས། དངོས་གནས་ཟེར་ན་གཞུང་བཀའ་པོད་དེ་ཚོ་རྩ་ཆེན་སྤྲང་མོ་རེད་བ། ད་རྩ་ཆེན་སྤྲང་མོ་རེད་དེ། དེ་ལ་འཚོ་རྟེན་གྱི་རིན་ཐང་ཙམ་ཡང་མེད་པ་ཆགས་ནས། དེ་མིན་འཚོ་རྟེན་དེ་གཅིག་མིན་ན་གཅིག་འགྲིག་འགྲོ་གི་རེད། འོ་དེ་འདྲའི་སུ་ཆོས་ལ་རིན་ཐང་མེད་པ་དེ། བླ་མ་ལ་རིན་ཐང་མེད་པ་ཆགས། བླ་མ་ལ་རིན་ཐང་མེད་པ་ཆགས་དེ་དེ་ངས་བཤད་བསྡད་གི་ད། དེ་ནས་ང་ཚོའི་བླ་མ་དེ་ཚོ་ནི་ད་ལྷ་འདྲ་གཅིག་ཡིན་ས་རེད་མ་གཏོགས་མི་ནི་རེད་མི་འདུག་ཟེར། ད་དེ་བཤད་སྟངས་དེ་སྙན་པོ་བཤད་དགོས་རེད་མ་གཏོགས་དེ་སྡུག་ཅག་དང་སྡུག་ཅག་བཤད་བསྡད་གི་ར། དེ་འདྲའི་སུ་རིན་ཐང་མེད་པ་ཆགས། ག་རེ་ཡིན་ན་ཡང་དེ་ནི་བླ་མ་རྣལ་འབྱོར་གྱི་སྐོར་ལ་སོགས་པ་དེ་ཚོ་ཡང་འདོན་མཁན་མེད་པ་ཆགས། སྐད་ཆ་བདེན་པ་བཤད་ཡིན། དེ་ནས་འདིའི་ནང་ལོགས་ལ་ཐུའུ་བཀྭན་བླ་མ་རྣལ་འབྱོར་བློ་ལ་ཡོད་མཁན་ཁ་ཤས་ཤིག་ཡོད་ཤོག་ཟེར་སྨོན་ལམ་རྒྱག་ཡག་ཙམ་རེད། དེ་མ་གཏོགས་པ་ག་དེ་ནི་མེད་པ་ཆགས། དེ་ཆགས་འགྲོ་དུས་དེ་བསྟན་པ་ཉམས་པ་དེ་འདྲ་བོ་ཞིག་མཐོང་ནས་དེ་ང་ཚོས་ཅིག་བཤད་ན་ཡག་པོ་འདུག་ཟེར་ཞིག་ད་དེ་བཤད་ཡག་དེ་ཡང་ཁ་སང་ཁ་ཤས་ཤིག་དེ་སྐད་མགྱོགས་པོ་ཆགས་སོང་ས་རེད་མ་གཏོགས་མ་ལྷོད་ལྷོད་བཤད་ནས་གང་ལ་གང་འཚམ་གི་དེ་ནི་ཡག་པོ་འདྲ་བོ་ཆགས་སོང་བསམ་ཟེར། ད་དེ་དངོས་གནས་ད་ལྟ་འཆར་གཞི་བཞག་པ་དེ་ཟེར་བ་ཡིན་ན་དང་པོ་འདི་གི་མགོ་ནས་གཞུག་ལ། དེ་ནས་ཚིག་གི་འགྲེལ་བཤད་དེ་ཚོ་མར་རྒྱག་དེ་ཚར་བའི་རྗེས་ཐོག་ལ་ཡང་བསྐྱར་མགོ་ནས་མཇུག་ལ་དམིགས་རིམ་རྐྱང་རྐྱང་ཞིག་ཅིག་བཤད་ན། དེ་ནས་དེའི་བར་དུ་དམིགས་རིམ་འདི་སྒོམ་དགོས་རེད། འདི་ནས་འདི་བར་དུ་ལ་དམིགས་རིམ་འདི་སྒོམ་དགོས་རེད། འདི་ནས་འདི་བར་དུ་ལ་དམིགས་རིམ་འདི་སྒོམ་ཟེར། དམིགས་རིམ་གཅིག་པུ་དེ་དེ་ནས་ཐུན་བཞི་བླ་མའི་རྣལ་འབྱོར་གྱི་ཚིག་དང་ཕར་བར་ཐག་ལ་སྦྱར་ནས་དེ་ཅིག་བཤད་ན། ཚིག་རེ་རེ་བཞིན་དུ་བཤད་མ་དགོས་ཟེར་དེ་འདྲ་ཞིག་ཅིག་བཤད་ན་ཡག་པོ་འདུག་བསམ་སོང་སྟེ། ད་དེ་ང་ཚོ་དུས་ཚོད་ཀྱི་འདང་གི་མི་གདའ། ཨོ་དེ་འདྲ་རེད། ཨོ་དེ་འདྲ་ཡིན་པ་སོང་ཙང་དེ་ཙམ་ཆགས་མ་སོང་སྟེ་ནས། དེ་ནས་ཚིག་ད་དེ་བཤད་ཡག་རེད་མ་སོང་། དམིགས་རིམ་དེ་ལོགས་ཀ་ལ་བཤད་ཡག་རེད་མ་སོང་མ་གཏོགས་འདིའི་གི་བར་ཐག་ལ་དེ་ནས་ཚིག་འགྲེལ་དེ་ཚོ་ནི་གང་ལ་གང་འཚམ་འགྲོ་སོང་། དེ་ནས་དེ་འདྲ་གི་ནོར་འཁྲུལ་ད་ལྟ་འདོན་ཡིན་ཟེར་ག་དང་ཁ་རང་ལ་བཅུག་པ་ཟེར་དེའི་ཚིག་གཉིས་དེ་ངས་རྒྱག་སྟངས་འདྲ་ཡག་པོ་ཁ་གསལ་པོ་འདྲ་རྒྱག་ཤེས་མི་འདུག་དེ་རེད་མ་གཏོགས་ད་གཞན་དག་དེ་ནས་ནོར་འཁྲུལ་འདི་འདུག་བསམ་བསམ་གང་མི་འདུག་གང་མི་འདུག་ཟེར་ཡ་དེ་ད་དེ་སྔོན་ཡང་ཁ་ཤས་བཤད་ད་བཤད་བསྡད་རེད་དེ། ད་ཕལ་ཆེར་ལོ་གཅིག་གི་ནང་ལོགས་ཙམ་ཡིན་ས་རེད། ང་ཐེ་ཝན་ལ་སོང་ནས་ཐེ་ཝན་ལ་བཤད་རེད། ཡོད། དེ་ནས་ཨིང་ལན་ཌི་ལ་སོང་ནས་ཨིང་ལན་ཌི་ལ་བཤད་རེད། ད་ལྟ་རྡོ་རྗེ་གདན་ལ་བཤད་རེད། ལོ་གཅིག་གི་ནང་ལོགས་ལ་དེ་ཚོ་བཤད་བསྡད་དེ་ད་ལྟ་ཅུང་ནོར་འཁྲུལ་ཆེ་ཡ་ད་བསམ་བསམ་ཤེས་གང་ཡང་མ་སོང་རེད་བ། དེ་ཡག་པོ་གཅིག་བྱས། དེ་ནས་དམིགས་རིམ་དེ་ད་ལོགས་ཀ་ལ་བཤད་བསྡད་ན་ཏོག་ཙམ་གོ་བདེ་བ་ཕན་ཐོགས་པ་ཞིག་ཡོད་རྒྱུ་ར་དེ་བསམ་བློ་བཏང་བ་རེད་མ་གཏོགས། མདོར་ན་འདིའི་ནང་ལོགས་ལ་ཐུན་བཞི་གི་དམིགས་རིམ་དེ་མ་ཚང་བ་ཞིག་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་དམིགས་རིམ་ལོགས་ཀ་ལ་རྙེད་གི་མ་རེད་ད། ད་ལྟ་བར་དུ་ཡིག་ཆ་མཐོང་ཚད་ཀྱི་དམིགས་རིམ་ཡོངས་རྫོགས་འདི་བསྡུས། དམིགས་རིམ་དེ་ཡག་པོ་བསྡུས། སྤྱིར་བཏང་དེ་ནས་ང་རང་གི་གང་ཤེས་མ་རེད་དེ་ནས། ཡིན་ནའི་ང་སྒོམ་ལ་དཔེ་དགའ་བོ་ཡོད་རེད་དེ། སྒོམ་ལ་དགའ་བོ་ཡོད་རེད་དེ། དེ་སྒོམ་གྱི་སྐོར་དུ་སོ་ག་དུས་ན་ཧོ་ཐག་སྦ་ཐག་ཟེར་ནས་དེ་ནས་བྲི། བཤད་པའི་གནས་སྐབས་སུ་ལ་ཡང་དེ་དཔེ་དེ་ཤུགས་རྒྱག་ནས་བཤད། ཁ་སང་གི་སེམས་ངོ་དེ་སྐྱོང་སྟངས་ཀྱི་སྐོར་དུ་སོ་ཡང་། སྐར་མ་འགྲོ་འདུག་སྐར་མ་འགྲོ་འདུག་ཁྱོད་རང་དེ་ཚོ་ཡང་བསྐྱར་བཤད་སོང་ལ་ཁོ་ཏོག་ཙམ་མ་རང་རང་ཆགས་ད་དེ་ཁ་སང་སྔོན་མ་བཤད་ཡ་དེ་འགྲིག་མ་སོང་ཙང་ཡང་ནས་ཡང་དུ་བཤད་དེ་འདྲ་ཟེར་བསྡད་མཁན་ཞིག་འོ་དེ་དུས་སྒོམ་གྱི་དམིགས་རིམ་གྱི་ང་རང་གཤིས་ཀ་དེ་འདྲ་ཡོད་པ་སོང་ཙང་སྒོམ་གྱི་དམིགས་རིམ་དེ་ཚོ་ཆ་ཚང་འདི་ནང་ནས་བྲིས་ནས་དེ་འདྲ་ཞིག་བཟོས་ཞུས་ཡོད། ད་དེ་ཚོ་གི་བཤད་སྟངས་སྐོར་རེད། དེ་འདུག་དེ་ནས་རྗེས་མ་ད་ང་ཚོ་ཕར་ཆུང་ཆུང་ཁ་ཤས་བཤད་འདུག་དེ་ཚོ་རེད་མ་གཏོགས་མང་ཆེ་བ་ལོ་ཆེན་པོ་རེད། ད་ལོ་ཆེན་པོ་ཡིན་པ་སོང་ཙང་དེ་ནས་བསམ་བློ་གཉིས་པ་བཤད་ནས་བཏང་ཡ་ཡོད་མ་རེད། ངས་ཁ་སང་བཤད་ཡ་དེ་རེད། མིའི་མི་ཚེ་ལ་གསུམ་ཡོད་དུས་དང་པོ་རེ་བ་རེད། རེ་བ་འགྲོ་གི་རེད། གཉིས་པ་དྲི་བ་རེད། དྲི་ལན་ཟེར་ནས་འཇོག་གི་རེད། ད་དེ་གཉིས་ང་ཚོ་ཚར་ཚར་རེད། ད་ད་ལྟ་འགྱོད་པ་སྐྱེ་སྲིད་དེ་ཡོད་ལ་སླེབས་ཐུབ་རེད། གཅིག་ག་མ་ཚད་གཉིས་ཡང་མ་ཚད་ད་གང་འབྱུང་གི་རེད། ཆོས་འཇིག་རྟེན་ལོ་ཚོད་ཀྱི་འགྲོ་ཚར་ན་ཐབས་ཤེས་ཁྱོན་ནས་ཡོད་མ་རེད། སངས་རྒྱས་ཤཱཀྱ་ཐུབ་པ་ཁོང་ཡང་ད་རྒས་ཤིང་འཁོགས་ནས་ཡོང་ས་མ་རེད་སོགས་འདུལ་བ་ནང་ལོགས་ལ་འདུག་ཁོ་གི། དེ་མི་ལ་རས་པ་རྒས་ཤིང་འཁོགས་ནས་ཐ་ན་འཆམ་འཆམ་ཡན་ལ་ཡང་འགྲོ་མ་ཐུབ་པ་ལོག་གི་འདུག་དེ་འདི་ཁོ་ཚོ་ལ་དེ་འདྲའི་གནས་ཚུལ་བྱུང་ཡོད་ན་ང་ཚོ་བཤད་མ་དགོས། ལས་ཀ་གཞན་དག་འགྲོ་གི་མ་རེད། དེ་ནས་དེ་གྲྭ་བ་ཨ་ནེ་ཟེར་ཡ་དེ་སངས་རྒྱས་ཤཱཀྱ་ཐུབ་པ་བཀའ་དྲིན་ལ་བརྟེན་ནས་ལས་ཀ་གཞན་དག་ན་དཀའ་ལས་མེད། ད་ཟས་གོས་གཞན་དག་མེད། གཞན་དག་དཀའ་ལས་མེད། དེ་འདི་དེ་ཉམས་ལེན་དེ་བྱེད་ཟེར་ཐུབ། ཉམས་ལེན་ཟེར་ཐུབ་ང་ཚོ་སྒྲུབ་རྒྱུ་སྐར་མ་སྐར་ཚང་ཡོད་དུས་དེ་འདི་ཚོའི་སྐོར་དུ་ཅེས་འདོན་དང་ཅེས་ཟེར་བ་ཡིན་ན་དེ་སྐར་མ་ཆག་མེད་ཀྱི་སྐྱག་རྫུན་ནི་ལབ་རྒྱུ་མ་རེད། དེ་ནས་ཉལ་ནས་བསྡད་པས་དོན་ཆེན་འགྲུབ་བོ་སོང་ལབ་ད། ད་གཞན་དག་གང་མིན་ནས་བླ་མ་ཀརྨ་པ་ལ་དད་པ་དང་ཡིད་ཆེས་ཟེར་ནས་དེ་ག་རང་བསམ་བློ་བཏང་ཉལ་བསྡད་རེད་ནས་གནས་སྐབས་དེ་མཐར་ཐུག་གི་དོན་ཆེན་པོ་དེ་ཚོ་འགྲུབ་གི་རེད་ལབ་ད། འོ་དེ་འདྲ་ཡིན་པ་སོང་ཙང་དེ་དེ་ཚོ་ལ་གཟབ་གཟབ་བྱས་ནས་མ་འོངས་པ་ལ་གང་ཐུབ་ཐུབ་འདོན་ཐུབ་ན་བཀའ་ཆེན་རེད། ཐུན་གྱི་བླ་མ་རྣམས་ཀྱིས་དེ་ཉམས་ལེན་གནང་རོགས་གནང་ཟེར་དེ་ཞུ་སྐོར་ཟེར་ཡ་ད་དམིགས་ཡུལ་གཙོ་བོ་དེ་དེ་རེད། ང་དེ་བླ་མ་ལ་གསོལ་བ་བཏབ་བསྡད་ནས་རང་ང་ཡག་པོ་ཡོང་གི་འདུག་བསྟན་པ་ལ་ཡང་ཡག་པོ་ཡོང་གི་འདུག་སེམས་ཅན་ལ་ཡང་ཕན་ཐོགས་གི་འདུག་དེ་མ་གཏོགས་ཁྱོད་རང་ཚོས་དྲན་དགོས་ཀྱི་རེད། ངས་སེམས་ཅན་གྱི་དོན་བསྟན་པ་དང་སེམས་ཅན་དོན་གང་གྲོགས་མ་སོང་། ང་རང་ནི་ཤེས་ཡོན་མེད་ནས་གྲོགས་མ་སོང་དྲན་དགོས་ཀྱི་རེད། ཁག་པོ་ཡོད་ཀྱི་རེད་དེ། ད་ཡིན་ན་ཡང་ཁ་སང་བཤད་ཡ་ད་ག་རང་རེད་འདུག་རང་གཞན་ཆོས་སྒོར་འཛུད་པ་ལ་གཞན་ལ་ཆོས་ལྟར་སྣང་བཤད་པ་བས་ཀྱང་ཉམས་ལེན་གལ་ཆེ་གི་རེད་ལབ་ད་དེ་མངོན་སུམ་ལམ་ལམ་རེད་འདུག་ངས་གཅིག་བཤད་ཡིན་གཅིག་བཤད་ཡིན་དཀོན་མཆོག་གིས་ད་ཁ་ཤས་ཤེས་ཡོད་ཀྱི་རེད། ཁ་ཤས་ཤེས་ཡོད་ཀྱི་མ་རེད། དེ་ངས་ཤེས་བསྡད་པ་གང་ལ་གང་འཚམ་ཡོད་ཀྱི་རེད་དེ། མདོར་ན་ཕན་ཐོགས་པ་ཞིག་རྩ་བ་ནས་རེད་མི་འདུག་དེ་འདྲ་ཡིན་པ་སོང་ཙང་སོ་སོ་ཉམས་ལེན་ཟེར་ཡ་དེ་ག་དེ་ཉམས་ལེན་ཟེར་བའི་གནས་སྐབས་སུ་ལ་མགོ་ལ་ཞོག་ན་འདི་སྒོམ་ཐུབ་ན་ཡག་པོ་ཡོད་རེད། གལ་སྲིད་དེ་ལྟར་མ་ཐུབ་ན་ཡང་ད་དེ་ངས་སྐུ་བཞི་གི་སྐད་ཆ་བཤད་ཡིན་པ་སྐུ་བཞི་ཟེར་གི་རེད་དེ། དང་པོ་དེ་ནི་ཁྱོད་རང་ཚོ་གཅིག་ཏུ་སྦྱང་། བླ་མ་སྤྲུལ་སྐུ་སྒྲུབ་པ་ཟེར་དེ་ཡ་དེ་མགོ་དེ་ནི་ན་མོ་གུ་རུ་སྤྱི་བོའི་གཙུག་ན་ཡེ་ཤེས་མཁའ་འགྲོ་མ་ཟེར་ཡ་དེ་ནི་མགོ་བཟུང་སྟེ། དེ་ནས་ད་ལྟ་རྣལ་འབྱོར་མ་པ་མདུན་དུ་མཐོལ་ལོ་བཤགས་ཟེར་མཁའ་འགྲོ་མ་བཞིའི་བར་དག་ལ་བཤགས་ཡོད། ད་དེའི་བར་དག་སྒོམ་དམིགས་རིམ་དུ་སོགས་ཀྱང་དེ་སྤྲུལ་སྐུ་སྒྲུབ་པ་རེད་འདུག་གང་ཟེར་ན་ཀརྨ་པ་མི་བསྐྱོད་རྡོ་རྗེ་དེ་སྤྲུལ་སྐུ་རེད་བ་ད། དེ་སྒྲུབ་པ་རེད་དོ། ད་དེ་ནས་རླུང་སྦྱོར་དུ་ཟེར་དེ་ནས་བཟུང་སྟེ་སྙིང་ནས་རུས་པ་ཐམས་ད་སྙིང་ནས་བྱིན་གྱིས་རློབས་ཤིག་ཟེར་བ་དེའི་བར་དག་དེ་ཉིད་ལ་བདེ་མཆོག་ལ་བསྒོམ་ནས་ཟེར་ཡ་ར། ད་དེ་ག་ཚད་བསྒོམ་ཐུབ་ན་བསྒོམ། གང་ཡིན་ཟེར་དུས་དེ་ཚོ་བསྒོམ་བཞག་པ་ཡིན་ན་ལུས་དཀྱིལ་གྱི་ལྷ་དེ་དཔེ་ཡག་པོ་ཞིག་བསྒོམ་ཤེས་པ་ཡིན་ན་འཇའ་ལུས་ཟེར་ཡ་དེ་འགྲོ་ཤོག་ད། ལུས་མ་སྤངས་པ་མང་ཆེ་བ་བསྒོམ་པ་དང་མདུན་གྱི་དང་ཡི་དམ་གྱི་ལྷ་དེ་བདག་བསྐྱེད་མདུན་བསྐྱེད་བསྒོམ་པ་ཙམ་གྱིས་གོ་ཆོད་མི་འདུག་ལུས་དཀྱིལ་ལ་བསྒོམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་རོ། དེ་འདྲ་ཡིན་པ་སོང་དེའི་སྐོར་དུ་ཅིག་སྦྱངས་ནས་དེ་ཧུར་ཐག་པ་དེ་རིམ་པ་དང་པོ་བསྒོམ་དང་དམིགས་པ་འཇམ་མགོན་རིན་པོ་ཆེ་གསུང་ཡ་ར། དམིགས་པ་ད་ནི་གྲངས་མང་བ་ལས་ཀྱང་དམིགས་པ་བརྟན་པ་གལ་ཆེ་རེད། དེ་སྒྲུབ་ད་དེ་གི་ཀརྨ་པ་གི་བླ་སྒྲུབ་གཅིག་འགྲོ་གི་འདུག་མདོར་ན་འདི་ན་བླ་སྒྲུབ་གསུམ་འདུག་དེ་ནས་ཡག་ཤོས་སོང་ན་སྙིང་ནས་རུས་པ་ཐིམ་པར་ཡོད་པར་བྱིན་གྱིས་རློབས་ཤིག་ནས་གཅིག་ཟེར། དེ་གས་ཀ་བྱིན་གྱིས་རློབས་ཤིག་ཟེར། དེ་ནས་བཟུང་སྟེ་བླ་མ་བདུན་དེ་སེམས་ངོ་སྐྱོང་ནས་དེའི་སྟེང་དེ་ཉིད་ལ་འཇམ་རླུང་ཞིག་སོགས་སེམས་ངོ་བསྐྱངས། དེ་ནས་བླ་མ་ལ་གསོལ་བ་བཏབ་པ་ཡིན་ན་མོས་གུས་ཕྱག་ཆེན་དང་ཐབས་ལམ་དང་གྲོལ་ལམ་གཉིས་ཀ་མཉམ་དུ་འགྲོ་ཤོག་ར། རིམ་པ་བཞིན་དུ་ཟེར་ནས་དེ་ཟེར་ནས་མ་དེ་ཟེར། ད་དེ་ནས་ད་ལྟ་བཞི་པ་དེ་ཁོ་ཡ་ག་གི་གོང་གི་སྙིང་པོ་དེ་ཚོ་བསྡུས་པ་འདྲ་བོ་ཞིག་ཆགས་ཏེ། ད་ལས་རང་ཉིད་བདེ་མཆོག་ཡབ་ཡུམ་དུ་བསྒོམ། དེ་ནས་བླ་མ་དེ་ཚོ་ལ་གསོལ་བ་བཏབ། མདོར་ན་འདི་བླ་མ་འཕྲིན་ལས་སུ་སྒྲུབ་པ་རེད། བླ་མ་འཕྲིན་ལས་སུ་སྒྲུབ་པ་ལ་བསམ་མནོ་དང་ཀུན་སྤྱོད་འདི་ཚོ་འདྲ་བོ་ཞིག་ཟེར་ནས། དེ་ནས་བླ་མ་ཡོད་དགོས་རེད། བརྒྱུད་པ་ཡོད་དགོས་རེད། འགྲོ་བ་འཇིག་རྟེན་གསུམ་མགོན་གྱི་བརྒྱུད་པ་ལས་བརྒྱུད་པའི་ཆོས་ཟབ་ལབ་ད། དེ་ཡིན་དུས་ཚོད་དུ་བརྒྱུད་པ་དགོས་རེད། བླ་མ་དགོས་རེད། དེ་ག་ནང་བཞིན་འདུ་ཤེས་དགོས་རེད། དེ་ཚོ་གི་ནུས་པ་དང་མོས་གུས་དང་དེ་ཚོ་ཚང་མ་འཛོམས་པ་ཡིན་ན། དེ་ནི་བསྟན་པ་དང་སེམས་ཅན་ཐམས་ཅད་ཀྱི་དོན་བདེ་བླག་ཏུ་བྱེད་ཐུབ་པའི་ནུས་པ་ཡོང་གི་རེད། འོ་ད་དེ་ཚོ་ཐམས་ཅད་ལ་གསོལ་བ་བཏབ་ནས། དེ་ནི་འབད་བརྩོན་ཡག་པོ་གནང་རོགས་གནང་ཟེར། འབད་བརྩོན་ཡག་པོ་གནང་དེ་ནི་བསྟན་པ་ལ་ཕན་ཐོགས། སེམས་ཅན་ལ་ཕན་ཐོགས། ཁྱོད་རང་ཚོ་རྒྱལ་དབང་ཀརྨ་པ་ལ་ཅིག་དད་པ་དང་འདུན་པ་དང་ཡོད་དང་མེད་ཟེར་དུས་ཚད་ལས་བརྒལ་བ་ཡོད་པ་གས་ཤེས། ད་དེ་ཡིན་དུས་དེ་སོགས་ལ་དེ་ནས་ང་ཚོས་གི་ཁོང་རྣམ་པ་གི་དེ་ནས་ལ་རྒྱལ་དབང་ཀརྨ་པ་ལ་ཞབས་ཞུ་ཞབས་ཕྱི་སྒྲུབ་དགོས་ན་ང་ཚོ་ཕར་ཆེར་གི་ཅག་གྲུབ་འགྲོ་གི་མ་རེད། འདི་ཚོའི་གི་བླ་སྒྲུབ་ཐུན་བཞི་རྣལ་འབྱོར་གྱི་ཉམས་ལེན་ཟེར་བསྡད་པ་ཡིན་ན། ད་ཉམས་ལེན་སྒྲུབ་པ་ཐམས་ཅད་ཀྱི་མ་རེད། བླ་མ་མཉེས་པའི་མཆོད་པ་ཐམས་ཅད་ཀྱི་ནང་ནས་སྒྲུབ་པ་གི་དེ་ནི་ག་རེ་ཟེར་དགོས་རེད། སྒྲུབ་པ་གི་དེ་ནི་མཆོད་པ་ཟེར་ཡ་དེ་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་བླ་མའི་བྱིན་རླབས་ཡང་འཇུག་ང་རང་ལ་ཕན་ཐོགས་ཡག་པོ་ཆགས་ཀྱི་རེད། དེ་འདྲ་ཐོག་ལ་བཞག་ནས་ཟེར་རོགས་གནང་ཟེར། དེ་ཚོ་རེ་སྐུལ་ཞུ་ཡ་ཡིན། འོ་ད་དེ་འདི་དེ་ཐོག་ལ་བཞག་རོགས་གནང་ཟེར། དེ་གལ་ཆེན་པོ་རེད། དེ་ཞུ་གི་ཡོད། ཡ་ད་དུས་ཚོད་ཐོག་སོང་ད་ན་ཡ། རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་མཛད་ནས། སྐྱེ་རྒ་ན་འཆིའི་རྦ་རླབས་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་བྱེད། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག།